ཡ། ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ལགས་སོ། ཨ་ནི་ཚང་མས་ཀུན་སློང་ཡག་པོ་ཅིག་བཅོས་རོགས་གནང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ལུམ་བི་ནི་ལ་སྐུ་འཁྲུངས། གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས། གནས་མཆོག་ཝཱ་ར་ཎ་སི་ལ་ད་ཆོས་ཀྱི་འཁོར་ལོ། ད་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་དེ་ད་དེ་རིང་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། ཨ་ནི་སྤྱི་ཡོངས་ཀྱི་དྲུག་པ་ཚེས་4་གསུང་གི་རེད། ཨ་ནི་ཆོས་འཁོར་དུས་ཆེན་གསུང་གི་རེད། དྲུག་པ་ཚེས་4་གསུང་ཡ་དེ་ཨ་ནི་ང་རང་བོད་ཟླ་དྲུག་པའི་ཚེས་པ་4་ཡིན་ཙང་དྲུག་པ་ཚེས་4་གསུང་གི་རེད། ཆོས་འཁོར་དུས་ཆེན་གསུང་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་གི་ད་ཉིན་མོ་ཅིག་ཡིན་ཙང་ཆོས་འཁོར་དུས་ཆེན་གསུངས་པ་རེད། ད་ཆོས་ཀྱི་འཁོར་ལོ་ག་རེ་བསྐོར་བ་རེད་ཞུས་པ་ཡིན་པ་ཡིན་ན། བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་རེད་བ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཉི་མ་49་བར་དུ་གསུང་ཆོས་གང་ཡང་གསུངས་ཡོད་མ་རེད། རེད་བ། བོད་ཟླ་བཞི་པའི་གི་ས་ག་ཟླ་བ་ལ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས། དེ་ནས་ད་དེ་རིང་བར་དུ་ཉི་མ་49་ཏག་ཏག་ཕྱིན་ཡོད་རེད། འདི་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཡང་གསུངས་ཡོད་མ་རེད། རེད་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། ཨ་ནི་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། ཨ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་མང་རྣམས་ཀྱི་ནང་སུ་བཤད་པར་བྱ། གསུངས་ནས་ཚིག་འདི་མ་གཏོགས་གང་ཡང་གསུངས་ཡོད་མ་རེད། ངས་རྙེད་བཞག་རྒྱུ་གི་ཆོས་འདི་བདུད་རྩི་ནང་བཞིན་རེད། ཨ་ནི་དཀའ་ལས་ཁག་པོ་ཞེ་པོ་རེད། མི་གང་བྱུང་མང་བྱུང་ལ་བཤད་པ་ཡིན་པ་ཡིན་ན་ཨ་ནི་ཉན་ཐུབ་ཀྱི་མ་རེད། དེ་ཡོད་དེ་ངས་ད་མི་མང་རྣམས་ཀྱིས་གསུང་ཡས་དེ་ཤིང་ནགས་ཚལ་གྱི་དོན་དུ་འདུག་ནས་ངས་ད་ཁ་བཙུམ་ནས་བསྡད་ཀྱི་ཡིན་ཟེར་ནས་འོ་དེ་འདྲས་ཀྱི་ཚིག་དེ་གསུངས་ཡོད་རེད། ཕྱིས་སུ་ད་ལྷ་དབང་པོ་བརྒྱ་བྱིན་དང་ད་དེ་རིང་གི་དུས་ཚོད་དེ་ལ་ལྷ་དབང་པོ་བརྒྱ་བྱིན་དང་ཨ་ནི་ད་མི་དང་མི་མ་ཡིན་པ་ད་དུད་འགྲོ་སེམས་ཅན་ཚང་མས་ཀྱིས་ཡ་ད་གསོལ་བ་བཏབ་པ་ལ་བརྟེན་ནས་ཨ་ནི་རྩིབས་སྟོང་དུ་ལྡན་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་གི་ད་ག་རེ་ཞུ་དགོས་རེད། འདི་ཕུལ་བ་ལ་བརྟེན་ནས་ཨ་ནི་དེ་རིང་གི་ཉིན་མོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་མཆོག་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་གནང་བ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་མང་པོ་ཞེ་པོ་ཡོད་རེད། མཛད་པ་འདི་བསྡུས་པ་ཡིན་པ་ཡིན་ན་12་ནང་ལ་བསྡུས་པ་རེད། རེད་བ། མཛད་པ་12་གསུང་ཡས་དེ། མཛད་པ་12་དེ་ཡར་བསྡུས་པ་ཡིན་ན་མཛད་པ་བཞི་ནང་ལ་བསྡུ་ཡས་རེད། སྐུ་འཁྲུངས་པའི་མཛད་པ། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་བཞི་ནང་ལ་བསྡུ་དགོས་པ་རེད། ད་མཛད་པ་བཞི་དེ་ཡང་ཡར་བསྡུས་པ་ཡིན་ན་མཛད་པ་གཅིག་ནང་ལ་བསྡུ་ཡས་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མ་མཁྱེན་པ་དང་ཡོད་མ་རེད། མཁྱེན་སོང་ཡ། འོ་དེ་འདྲས་ཞིག་རེད། ད་མཛད་པ་བཞི་ཡང་ཡར་བསྡུས་པ་ཡིན་ན་མཛད་པ་གཅིག་ནང་ལ་བསྡུ་ཡས་དེ། ད་མཛད་པ་གཅིག་དེ་དེ་རིང་གི་དུས་ཚོད་དེ་རྩ་ཆེ་ཤོས་དེ་ཆགས་བསྡད་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཁོ་རང་ཁོང་ད་ཉམས་རྟོགས་ཀྱི་རྟོགས་པ་འཁྲུངས་ཚར་བ་རེད་དེ། ཁོང་གི་ཉམས་རྟོགས་ཀྱི་རྟོགས་པ་འཁྲུངས་སྟངས་དེ་ང་རང་ཚོ་ལ་དེབ་ནང་ལ་མ་བཀོད་པ་ཡིན་པ་ཡིན་ན་ད་ལྟ་ང་རང་ཚོ་ད་ནག་ཁུང་ནང་ལ་འཛུལ་བསྡད་ཡོད་རེད་ད། དེ་ཡོད་དེ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་ཡོད་རེད། མཛད་པ་མང་པོ་ཞེ་པོ་ཡོད་རེད་དེ། མཛད་པ་ཀུན་གྱི་ནང་ནས་གསུང་གི་མཛད་པ་གསུང་ཡས་དེ་ཨ་ནི་ཆོས་སྟོན་པའི་མཛད་པ་དེ་མཛད་པ་ནང་ནས་མཆོག་ཏུ་གྱུར་པ་རེད་གསུངས་ཡོད་རེད། མཁྱེན་སོང་ཡ། མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས་གསུང་ཡས་དེ། ད་མཛད་པ་འདི་མཆོག་ཏུ་གྱུར་པ་ཡིན་པ་ཡིན་ན། དེ་གི་རྗེས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་གི་རྗེས་སུ་འབྲངས་ནས་ནི་ང་རང་ཚོ་གིས་ཉམས་ལེན་བྱེད་ཐུབ་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་ཡ་འདི་ལས་ལྷག་མེད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སངས་རྒྱས་པ་དང་དབང་གནང་ཡོད་མ་རེད། ལུང་གནང་ཡོད་མ་རེད། གཏོར་མ་འདི་འདྲས་གང་ཡང་བཞེངས་ཡོད་མ་རེད། གཙོ་བོ་འདི་ཨ་ནི་འགྲོ་བ་སེམས་ཅན་ཚང་མ་ཨ་ནི་སྡུག་བསྔལ་དཀའ་ངལ་མི་དགོས་པ་དང་ཨ་ནི་སྐྱིད་པོ་དགོས་པ་གཅིག་པ་ཡིན་པ་འདི་ཁོང་གིས་ད་གཏན་གྱི་བདེ་བ་ཞུ་དགོས་རེད། གཏན་གྱི་བདེ་བ་ཐོབ་པ་ཡིན་ཙང་དང་པོ་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས་རེད། བདེན་པ་བཞི་གི་ནང་ནས་འདི་དཀའ་ངལ་རེད་ད་གསུངས་པ་རེད། ཨ་ནི་གཉིས་པ་འདི་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་གསུངས་ཡོད་དེ། འདི་དཀའ་ངལ་དེ་ཉིད་ཡོང་ས་ཀྱི་ཀུན་འབྱུང་ས་འབྱུང་ཁུངས་དེ་ཉིད་འདི་རེད་ད་ཟེར་ནས་ད་བདེན་པ་གཉིས་པ་འདི་གསུངས་པ་རེད། ད་གསུམ་པ་འདི་ལ་ཨ་ནི་འདི་ནི་འགོག་པའི་འཕགས་པའི་བདེན་པའོ་གསུངས་ཡས་འདི་སྡུག་བསྔལ་དཀའ་ངལ་ཚང་མ་འབྱུང་ས་ཀྱི་རྩ་བ་དེ་འདི་རེད། འདི་སྤངས་པ་ཡིན་པ་ཡིན་ན་ཁྱེད་རང་ལ་ཁེ་བཟང་རག་གི་རེད་ད་གཅིག་གསུངས། གསུམ་པ་དེ་འདི་ནི་འགོག་པའི་འཕགས་པའི་བདེན་པའོ། དེ་ནས་བཞི་པ་དེ་ལ་ད་དེ་དཀའ་ངལ་ཡོང་ས་ཡི་རྒྱུ་དེ་མེད་པ་བཟོས་པ་ཡིན་པ་ཡིན་ན་སོ་སོ་ལ་ཁེ་ཕན་ཅིག་རག་གི་ཡོད་པ་ཡིན་ན་ཁེ་ཕན་ཡོང་ཡ་ལ་ལམ་ཁ་ག་འདི་ལ་འགྲོ་དགོས་རེད་གསུངས་ཡོད་འདི། ཨ་ནི་བཞི་པ་དེ་ལ་འདི་ནི་ལམ་གྱི་འཕགས་པའི་བདེན་པའོ་གསུངས་ཡས་དེ་བང་རིམ་འགྲོ་སྟངས་འདི་འདྲས་ཅིག་གསུངས་ཡོད་རེད། ད་འདི་འདྲས་ཅིག་གིས་གསུངས་ཡོད་འདི་ད་ང་རང་ཚོ་ལ་ལམ་ཁ་ཕྲ་ཞིང་ཕྲ་བ་སྟོན། རེད་བ། ང་རང་ཚོ་ཆོས་སྒྲུབ་ན་ཡང་རེད། ཕྱག་འཚལ་བ་ཡིན་པ་ཡིན་ན། མི་ལ་ཕན་ཐོགས་བྱེད་པ་ཡིན། ག་རེ་བྱས་པ་ཡིན་ན། ད་དངོས་སུ་དང་བརྒྱུད་ནས་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཚང་མ་ང་རང་ཚོ་ཞི་བདེ་སྒྲུབ་པའི་གི་དོན་དག་ལ་ཡིན་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་ཚོ་ལ་ཕྲ་ཞིང་ཕྲ་བ་སྟོན་ཡོད་རེད། དེའི་ནང་ནས་ཀྱང་ད་ལམ་ཀ་ཡག་ཤོས་འདི། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གཏན་གྱི་བདེ་བ་ཐོབ་པའི་གི་ལམ་ཀ་ཡག་ཤོས་འདི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་སྟོང་ཉིད་ཀྱི་ལྟ་བ་གཉིས་ལ་བསྡུས་བཞག་ཡོད་རེད། ལམ་གྱི་བདེན་པ་གསུང་ཡས་འདི་ད། ཡི་གེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ལམ་གྱི་བདེན་པ་དང་ཨ་ནི་བྱང་ཆུབ་ཀྱི་སེམས་གཉིས་ལ་སྦྱར་ནས། ད་དེ་གཉིས་ཉམས་སུ་ལེན་ཐུབ་པ་ཡིན་པ་ཡིན་ན་སྡུག་བསྔལ་ཀུན་སྤང་ཐུབ་ཀྱི་རེད། སྡུག་བསྔལ་ཡོང་ས་ཀྱི་རྩ་བ་དེ་ཡང་སྤང་ཐུབ་ཀྱི་རེད། སོ་སོའི་རང་ཉིད་བདེ་བ་འདོད་པ་ནང་བཞིན་གཞན་ལ་ཡང་བདེ་བ་སྒྲུབ་པའི་དེ་བྱང་ཆུབ་ཀྱི་སེམས་རེད། སོ་སོ་རང་ཉིད་གཏན་གྱི་བདེ་བ་ཐོབ་པའི་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་ཙང་། དེ་རིང་གི་ཉིན་མོ་འདི་ང་རང་ཚོ་གི་ངོས་ནས་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ལ་གང་ཐུབ་ཅི་ཐུབ་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ད་སེམས་ཀྱི་འཕེན་པ་བཏང་ཐུབ་པ་ཡིན་པ་ཡིན་ན། ད་དེ་ལས་ལྷག་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཡ་མེད་པ་རེད། དེ་ཡོད་དུས་ད་གཙོ་བོ་འདི་ང་རང་ཚོ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ནས་གསུང་གི་ཡོད་པ་ཡིན་ཙང་། ཨ་ནི་ང་རང་ཚོ་ད་ལོ་གཉིས། ཕལ་ཆེར་ད་ལོ་གཅིག་དང་ཙག་ཕྱིན་པ་རེད། སྤྱོད་འཇུག་འདི་ང་ཚོ་འགོ་བཙུགས་ནས་རེད་བ། ཨ་ནི་དེ་རིང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་འདི་མར་འདི་ནས་མར་འདོན་གྱི་ཡིན། རྣམ་པ་ཚོ་སྐར་མ་10་ཙམ་མ་གཏོགས་འགོར་གྱི་མ་རེད། རྣམ་པ་ཚོ་དེ་གཞན་དག་ལྗགས་ཀློག་གནང་མ་ཐུབ་ཀྱི་ཡོད་པ་ཡིན་ན་སངས་རྒྱས་ཆོས་ཚོགས་མར་བསགས་ནས་བཞུགས་ན་གཅིག་པ་གཅིག་རྐྱང་རེད། རེད་བ། འདིར་འདོན་མཁན་ཚོ་ལ་རྗེས་སུ་ཡི་རང་བྱེད། སངས་རྒྱས་ཆོས་ཚོགས་མ་དང་སེམས་ཅན་ཐམས་ཅད་འདི་མར་འདོན་གྱི་འདོན་གྱི་གནང་། སྐར་མ་8་དང་10་གང་རུང་ལ་ཚར་འགྲོ། འདི་རྗེས་ལ་ང་རང་ཚོ་ནི་སྤྱོད་འཇུག་ཤེས་བཞིན་གྱི་ལེའུ་འདི་འགོ་བཙུགས་ཡ་ཡིན། ཚང་མས་ཀྱིས་འདི་འདྲས་ཀྱི་ཐུགས་ལ་འཇགས་པ་གནང་རོགས་གནང་། ཨོ། ད་ང་རང་ཚོ་ཆོས་སྒྲུབ་དགོས་པའི་དོན་དག་ཚང་མ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཡ་དང་། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་གི་ད་དོན་དག་གཙོ་བོ་ཡིན་ཙང་། དེ་རིང་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་འདོན་པ་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ག་རེ་ཡོད་པ་ནང་བཞིན། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྤྱོད་འཇུག་སྦྱངས་པ་ལ་བརྟེན་ནས་དེ་དེ་བཞིན་དུ་སོ་སོའི་གི་རྒྱུད་ལ་སྐྱེ་བར་ཤོག་ཅིག་སྐྱེས་པ་དེ་ཨ་ནི་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པའི་གི་བྱིན་གྱིས་བརླབ་རོགས་གནང་། དེ་དེ་བཞིན་དུ་གང་ཐུབ་ཅི་ཐུབ་བསླབ་ཀྱི་ཡིན་བསམ་པའི་འོ་དེ་འདྲས་ཅིག་དགོངས་པ་བཞེས་ན། ཨོ་ཡ། ཐུགས་རྗེ་ཆེ། ད་ཤོག་གྲངས་ང་རང་ཚོ་དེབ་ཕྱེ་བ་ཡིན་ན་189། 189། ཨ་ནི་ཤོ་ལོ་ཀ་99ནང་ལ་གཟིགས་ན། ཤོག་གྲངས་189། ཤོ་ལོ་ཀ་99ཡིན་ད། ཤོག་གྲངས་189། ཤོ་ལོ་ཀ་99ནང་ལ་གཟིགས་ན། འོག་ནས་བརྩིས་པའི་ཐ་མ་ཐ་མ་ལ་འདུག། ཨོ་ཡ། ཐུགས་རྗེ་ཆེ། ད་ང་རང་ཚོ་ཤེས་བཞིན་གསུང་ཡས་དེ་གཙོ་བོ་ལུས་ངག་ཡིད་གསུམ་ལ་ད་ག་ལབ་རེད། ད་སྟངས་འཛིན་བྱེད་མཁན་དེ་རེད་འདུག་བ། ལུས་ངག་ཡིད་གསུམ་པོ་དེ་ཨ་ནི་སེམས། ལུས་ངག་ཡིད་གསུམ་པོ་དེ་ད་སྡིག་པའི་ཕྱོགས་ལ་མ་འགྲོ་བའི་དགེ་བའི་ཕྱོགས་ལ་ཏག་ཏག་བཏང་ཡས་ཀྱི་རོགས་པ་བྱེད་མཁན་དེ་ཤེས་བཞིན་རེད་འདུག་བ། སྲུང་བསྡད་མཁན་དེ། འོ་དེ་བ་དེ་ལ་ད་ལྟ་ཤེས་བཞིན་གྱི་མཚན་ཉིད་མདོར་བསྡུས་བྱས་ནས་གསུངས་བཞག་རྒྱུ་ཅིག་འདུག། འོ་དེ་རྣམ་པ་ཚོ་དགོངས་པ་བཞེས་ན་རེད་བ། ཨ་ནི་ལངས་པའི་སྐབས་ལ། བསྡད་པའི་སྐབས་ལ། སྐད་ཆ་བཤད་པའི་སྐབས་ལ། མི་ལ་སྐད་བཏང་པའི་སྐབས་ལ། ཨ་ནི་ལམ་ཁ་སྟོན་པའི་སྐབས་ལ་ག་རེ་ག་རེ་བྱེད་འདུག་དངོས་གནས་ཧ་ལས་པ་གསུངས་འདུག་བ། ང་རང་ཚོ་ལ་དངོས་གནས་སྤུ་གུ་ལ་ག་ལབ་རེད། ད་ཕ་མས་ཀྱིས་སྤུ་གུ་ལ་བསླབ་བྱ་བརྒྱབ་པ་ནང་བཞིན་རེད་བ། ཁ་ལག་ཟ་སྟངས་འདི་འདྲས་འདི་འདྲས་ཟ་ཤོག། འགྲོ་སྟངས་འདི་འདྲས་བྱེད་ཤོག། ཉལ་བའི་སྐབས་ལ་འདི་འདྲས་ཅིག་ཉལ། རེད་བ། སྐད་ཆ་བཤད་པའི་སྐབས་ལ་འདི་འདྲས་ཅིག་བཤད་ཟེར་ནས་ཞེ་པོ་བསླབ་བྱ་བསྐྱོན་གནང་འདུག་བ། དངོས་གནས་འདི་ཚོ་འཇིག་རྟེན་ཡ་རབས་སྤྱོད་བཟང་དང་མཐུན་པ། རེད་བ། ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཉིད་དགེ་བའི་ཕྱོགས་ལ་བཏང་ཐུབ་པས། ཨ་ནི་མར་ཉལ་བའི་སྐབས་ལ་ཡིན་ནའི་དངོས་གནས་སེམས་སྐྱིད་པོ་བྱས་ནས་ཉལ་ཆོག་ཡའི་ལམ་ཁ་འདི་ད་བྱང་ཆུབ་ཀྱི་སེམས་ཀྱི་སྤྱོད་པ་ལ་འཇུག་པའི་ད་ལྷག་མེད་གསུང་ཡས་འདི་ངོ་མ་སོ་ར་རེད་འདུག་བ། རེད་བ། འོ་འདི་རེད། ད་འདི་བ་དེ་ལ་ད་མདོར་བསྡུས་ནས་ཞུ་བ་ཡིན་ན་གསུངས་རེད། རེད་བ། རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ་ཅི་སྤྱོད་ཀྱང་། བསླབ་པ་བསྲུང་བར་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ་གསུང་ཡས་འདི། ཤོ་ལོ་ཀ་99། རང་ངམ་གསུང་ཡས་དེ་མདོར་བསྡུས་ནས་ཞུ་བ་ཡིན་པ་ཡིན་ན་གསུངས་རེད། སོ་སོ་གི་དོན་དག་ལ་ཡིན་པ་ཡིན་ན་ཡང་རེད། གཞན་གྱི་དོན་དག་ལ་ཡིན་པ་ཡིན་ན་ཡང་རེད། སོ་སོ་གི་ལུས་ངག་ཡིད་གསུམ་པོ་འདི་སོ་སོ་ལ་རང་དབང་ཡོད་རེད་བ། རེད་བ། རང་ངམ་གཞན་གྱི་དབང་ཡང་རུང་གསུང་གི་འདུག་བ། སོ་སོ་གི་ལུས་ངག་ཡིད་གསུམ་པོ་འདི་སོ་སོ་ལ་དབང་ཆ་ཡོད་རེད། ད་ག་བ་བེད་སྤྱོད་བཏང་མ་བཏང་། རེད་བ། གཞན་གྱི་ལུས་ངག་ཡིད་གསུམ་པོ་འདི་གཞན་ལ་དབང་ཆ་ཡོད་རེད། རེད་བ། རེད་དེ། ཨ་ནི་སོ་སོའི་གི་ལུས་ངག་ཡིད་གསུམ་གྱི་དགེ་སྦྱོར་སྒྲུབ་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ཨ་ནི་གཞན་གྱི་དོན་དག་ལ་ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་གྱི་ཐོག་ནས་ཞབས་ཕྱི་སྒྲུབ་པའི་སྐབས་ལ་ཡིན་ན་ཡང་རེད། ག་རེ་ལ་ཡིན་པ་ཡིན་ན་ཡང་རེད། གནས་སྐབས་གང་དུ་ཅི་སྤྱོད་ཀྱང་གསུང་གི་རེད་བ། གནས་སྐབས་ཀྱི་དོན་དག་ལ་ཡིན་ན་ཡང་རེད། མཐར་ཐུག་གི་དོན་དག་ལ་ཡིན་ན་ཡང་རེད། བེད་སྤྱོད་བཏང་པའི་སྐབས་ལ་གསུངས་རེད། བེད་སྤྱོད་གནས་སྐབས་གང་དུ་ཅི་སྤྱོད་ཀྱང་བེད་སྤྱོད་བཏང་པའི་སྐབས་ལ་བསླབ་པར་གསུངས་པ་གང་ཡིན་པའི། བསླབ་པར་གསུངས་པ་ཟེར་བསླབ་པ་དེ་ལ་གསུམ་ཡོད་པ། རྣམ་པ་དེ་ཚོ་མཁྱེན་གྱི་འདུག་བསླབ་པ་གསུམ་ལ་གཙོ་བོ་དེ་བྱང་ཆུབ་སེམས་ཀྱི་བསླབ་པ་གསུམ་པོ་དེ་ག་རེ་ཟེར་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད་བ། མི་དགེ་བ་10་དེ་སྤང་དགོས་རེད། མི་དགེ་བ་10་ལ་འཇུག་རྒྱུ་ཡོད་མ་རེད་གསུང་ཡས་དེ་བསླབ་པ་གཅིག་དེ་རེད། ཉེས་སྤྱོད་སྡོམ་པའི་བསླབ་པ། དེ་ནས་གཉིས་པ་དེ་དགེ་བ་ཆོས་སྡུད་ཀྱི་བསླབ་པ། དགེ་བ་གང་བསགས་པ་དེ་སོ་སོ་གི་དོན་དག་ལ་བསགས་པ་ཡོང་གི་རེད། ཨ་ནི་ཡིན་ན་ཡང་ད་བསྔོ་བ་བྱེད་པའི་སྐབས་ལ་ཨ་ནི་གཞན་གྱི་དོན་དག་ལ་གཙོ་བོ་དམིགས་ནས་བསྔོ་བ་བྱེད་ཐུབ་པ་ཡིན་ན་དེ་དགེ་བ་དེ་དགེ་བ་རླབས་ཆེན་པོ་དང་ནུས་པ་ཆེན་པོ་ཡོང་གི་རེད་པ། འོ་དེ་རེད། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ད་དེ་ད་ལྟ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྐབས་སུ། ད་རྒྱས་པོ་ཞེ་པོ་གསུངས་ཡོད་རེད། འདི་ཚར་བའི་རྗེས་ལ་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་དང་མཐར་ཐུག་གང་དུ་ཡང་། ལུས་ངག་ཡིད་གསུམ་པོ་འདི་ག་རེ་ལ་ཅི་སྤྱོད་ཀྱང་ལ་ག་རེ་ལ་བེད་སྤྱོད་བཏང་པ་ཡིན་ན་ཡང་གསུངས་རེད། གནས་སྐབས་གང་དུ་སྤྱོད་ཀྱང་བསླབ་པར་གསུངས་པ། ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་སེམས་ཅན་དོན་བྱེད་ཚུལ་ཁྲིམས་ཀྱི་བསླབ་པ་གང་ཡིན་པ་དེ་ཉིད་གནས་སྐབས་དེ་ལ་འབད་དེ་བསླབ། ལག་ལེན་ག་རེ་ལ་འཁེལ་ལེ་ཏག་ཏག་འདུག་དེ་ནང་བཞིན་འབད་རྩོལ་བྱེད་ཤོག་ཨ་གསུང་གི་འདུག་བ། འོ་འདི་རེད། རྣམ་པ་ཚོ་མཁྱེན་སོང་ངས། འོ་འདི་དང་ད་ལྟ་ང་ཚོ་ལག་ལེན་37་མ་དཔེ་ཆེན། ཤོ་ལོ་ཀ་37་པ་དེ་ཡིན་པ་ཡོད། རྣམ་པ་ཚོ་དོ་སྣང་བྱུང་བ་ཡིན་ན་ལག་ལེན་37་པ་ཤོ་ལོ་ཀ་37་པ་དེ་ཡིན་པ་ཡོད། རེད་བ། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་གསུང་ཡས་དེ་འདི་གཉིས་གཅིག་པ་གཅིག་རྐྱང་རེད། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞེས། རེད་བ། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། བག་ཡོད་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཡོད་རེད། ད་ལྟ་ལག་ལེན་37་མ་ནང་ལ། འདི་ཡི་ད་ལྟ་37་པ་ཡི་ཤོ་ལོ་ཀ་པ་འདི་དེ་ནས་མར་དཔེ་བཤུ་གི་ཡོད་པ། ད་དེ་ནས་མར་དགོངས་པ་འགྲེལ་གྱི་ཡོད་པ་གསལ་པོ་རེད། སྤྱོད་འཇུག་དེ་རྒྱས་ཤོས་དེ་བྱས། འདི་གི་བསྡུས་པ་དེ་བསམ་བློ་བཏང་པ་ཡིན་ན་ལག་ལེན་37་མ། འདི་ནས་མར་བསྡུས་པ་བསམ་བློ་བཏང་པ་ཡིན་པ་ཡིན་ན་ཨ་ནི་བློ་སྦྱོང་ཚིག་བརྒྱད་མ་འོ་དེ་འདྲས་ཞིག་གསུང་སྲོལ་ཅིག་ཡོད་རེད། མཁྱེན་སོང་ངས། འོ་འདི་ལག་ལེན་37་མ་གསུང་མ་ར་འདི་གཉིས་གཅིག་པ་གཅིག་རྐྱང་རེད། དེ་ཡོད་དེ་ང་རང་ཚོ་རང་གི་དོན་དག་བྱེད་པའི་སྐབས་ལ། རང་གི་དགེ་སྦྱོར་སྒྲུབ་པའི་སྐབས་ལ། གཞན་གྱི་དོན་དག་ལ་དགེ་སྦྱོར་སྒྲུབ་པའི་སྐབས་ལ་ག་རེ་བྱེད་པ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་བསླབ་པ་གསུམ་གྱི་ཨ་ནི་ཚུལ་ཁྲིམས་དང་མི་འགལ་བའི་ཐོག་ནས་ཨ་ནི་ག་རེ་ལ་ཡག་ག་འདུག་དཔེར་ན་གནས་སྐབས་དེ་ལ་འབད་དེ་བསླབ། གནས་སྐབས་དཔེར་ན་ཕ་ཆོས་དེ་ཨ་ནི་གྲོད་ཁོག་ལྟོགས་སྡོད་པའི་སྐབས་ལ་ཁ་ལག་ཅིག་སྤྲད་རོགས་བྱེད་ལབ་པ་ཡིན་པ་ཡིན་ན། ཁོ་ལ་ཁ་ལག་ན་སྤྲད་དགོས་རེད་མ་གཏོགས་ཨ་ནི་ཆུ་སྤྲད་ན་འགྲིག་གི་མ་རེད། གནས་སྐབས་གང་དུ་ཁོ་གི་འདོད་པ་དང་མཐུན་པའི་ཐོག་ནས་ཨ་ནི་ང་རང་ཚོ་སེམས་ཅན་གྱི་དོན་བྱེད་དགོས་རེད་གསུང་གི་འདུག་བ། འདི་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་འདི་ནང་བཞིན་དཔེ་ག་བ་ག་ས་སྦྱར་ཡ་ཡོད་རེད་བ། མི་གཅིག་ཁ་ཅིག་སྐོམ་གྱི་འདུག་ན་ཆུ་རང་སྤྲད་ཀྱི་རེད་མ་གཏོགས་ཁ་ལག་སྤྲད་ན་འགྲིག་གི་མ་རེད། དཔེ་དེ་ནང་བཞིན་རེད། འདི་ཡིན་གཅིག་མིན་གནས་སྐབས་གང་དུ་འབད་དེ་བསླབ་གསུང་ཡས་དེ་འབད་རྩོལ་གྱི་སྒོ་ནས་ཁོ་ལ་སྒྲུབ་པའི་གི་ཐབས་ཤེས་བྱེད་ཤོག་གསུངས་པ་རེད། འོ་དེ་རེད། དོན་དག་མདོར་བསྡུས་ནས་ཞུས་པ་ཡིན་ན་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་སེམས་ཅན་གཞན་ལ་ཨ་ནི་ཕན་པ་སྒྲུབ་པའི་གི་ཆེད་དུ་གནས་སྐབས་དང་མཐར་ཐུག་གི་སྒོ་ནས་ཨ་ནི་འབད་རྩོལ་བྱས་ནས་ཕར་བསླབ་ཤོག་གསུངས་པ་རེད། ཡ་ད་ཤོ་ལོ་ཀ་100་ཐམ་པ། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། དེ་ནི་གང་ཡང་ཡོད་མིན་ཏེ། བདེན་པ་བདེན་རྐྱང་རེད། རེད་བ། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད་གསུང་ཡས་རེད། རེད་བ། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། རྒྱལ་སྲས་གསུང་ཡས་འདི་རྒྱལ་ལབ་མཁན་འདི་སངས་རྒྱས་བཅོམ་ལྡན་འདས་བྱས། སྲས་ལབ་མཁན་འདི་བྱང་ཆུབ་སེམས་དཔའ་ལ་གོ་དགོས་རེད། ང་རང་ཚོ་བླ་མའི་གི་སྲས་བླ་མའི་གི་སྲས་གསུང་གི་ཡོད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བུ་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ལ་བརྟེན་ནས་ཨ་ནི་ཁོང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས། ཨ་ནི་མི་དེ་བྱང་ཆུབ་སེམས་དཔའ་ཆགས་པ་ཡིན་ཙང་ཨ་ནི་རྒྱལ་སྲས་ཟེར་ནས་མིང་བཏགས་པ་རེད། ད་ང་རང་ཚོ་སངས་རྒྱས་ད་ལྟ་སྤྱོད་འཇུག་གཞུང་འདི་ཉམས་ལེན་བྱས། ང་རང་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་རྒྱལ་སྲས་ཞི་བ་ལྷ་གི་སྲས་ཟེར་ནས་མིང་བཏགས་ཆོག་གི་རེད་ད། རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་ཉམས་ལེན་བྱས་པ་ལ་བརྟེན་ནས་ང་རང་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་བྱམས་པ། བྱང་ཆུབ་སེམས་དཔའ་དབྱངས་འཛོམས། བྱང་ཆུབ་སེམས་དཔའ་སྤེན་པ་ལབ་མཁན་ཚོར་མིང་བཏགས་ཆོག་གི་རེད་ད། མཁྱེན་སོང་ངས། ད་འདི་ལ་ཨ་ནི་རྒྱལ་སྲས་ཞི་བ་ལྷ་གི་སྲས་ཟེར་ནས་མིང་བཏགས་ཡ་ཡོད་རེད། མཁྱེན་སོང་ངས། འོ་རེད། རྒྱལ་སྲས་རྣམས་ཀྱིས་མི་བསླབ་པ་ལབ་ཡ་དེ་བྱང་ཆུབ་སེམས་དཔའ་གིས་སེམས་ཅན་གྱི་དོན་དག་ལ་ཨ་ནི་དཀའ་བ་མ་སྤྱད་པ་དང་ཨ་ནི་སློབ་སྦྱོང་མ་བྱས་པ་དང་ཉམས་ལེན་མ་བྱས་པ་རྩ་བ་ཉིད་ནས་ལྷག་ཡོད་མ་རེད་གསུངས་རེད། རྒྱལ་སྲས་རྣམས་ཀྱིས་མི་བསླབ་པ་གསུངས་ཡོད། སློབ་སྦྱོང་མ་བྱས་པ། དེ་ནི་གང་ཡིན་ཟེར་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་ཡང་བསླབ་ཡོད་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡང་བསླབ་པ་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་བསླབ་པ་ལ་བརྟེན་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་སློབ་སྦྱོང་མ་བྱས་པའི་གི་གནས་རྐང་གཅིག་ལྷག་ཡོད་མ་རེད་ད་གསུངས་རེད། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། དེ་ནི་གང་ཡང་ཡོད་མིན་ཏེ་ཟེར་ནས་དོན་དག་རྐང་གཅིག་ལྷག་ཡོད་མ་རེད་ད་གསུངས་རེད། རེད་བ། དེ་རེད། དེ་ལྟར་གནས་པའི་མཁས་པ་ལ་གསུང་ཡས་དེ་རེད་བ། དེ་འདྲའི་ཅིག་བས་ད་སེམས་ཅན་གྱི་དོན་བྱས་ལ། ད་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་ཏག་ཏག་མ། སེམས་ཅན་གྱི་དོན་དག་བྱེད་ཐུབ་མཁན་གྱི་ད་ཨ་ནི་བྱང་ཆུབ་ཀྱི་སེམས་ལ་གནས་པའི་མཁས་པ་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་དེ་དག་ལ་བསོད་ནམས་མི་འགྱུར་གང་ཡང་མེད་གསུངས་ནས་ག་རེ་བྱས་པ་ཡིན་པ་ཡིན་ན་ཡང་། རེད་བ། སྙིང་ཉེ་བ་ཡིན་པ་ཡིན་ན་བསོད་ནམས་རེད། ཕྱག་གཡུག་པ་ཡིན་པ་ཡིན་ན་བསོད་ནམས་རེད། བཀའ་མོལ་གནང་པ་ཡིན་པ་ཡིན་ན་བསོད་ནམས་རེད། ཞལ་ལག་ཅིག་མཆོད་པ་ཡིན་པ་ཡིན་ན་བསོད་ནམས་རེད། གོམ་པ་བརྒྱབ་པ་ཡིན་ན་ཡང་བསོད་ནམས་རེད། རེད་བ། གལ་ཆེ་ཅིག་བྱས་པ་ཡིན་ན་ཡང་བསོད་ནམས་རེད་གསུངས་རེད། འདི་ག་རེ་རེད། ཀུན་སློང་གི་དབང་གིས་ད། རྣམ་པ་ཚོ་མཁྱེན་སོང་ངས། བྱང་ཆུབ་སེམས་དཔའ་དེ་ཚོ་ཡི་གོམ་པ་བརྒྱབ་པ་ཚང་མ། ད་ང་རང་ཚོ་ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་དཔེ་བཞག་ན་འགྲིག་གི་རེད་བ། ཁོང་སྐྱབས་མགོན་ཡིད་བཞིན་ནོར་བུ། དཔེར་ན་ཞབས་ཐང་རེ་རེ་ཕེབས་པ་ཚང་མ་ད་སེམས་ཅན་གྱི་དོན་ཆགས་འགྲོ་གི་རེད། དགེ་བ་བསོད་ནམས་དཔག་ཏུ་མེད་པ་བསགས་དགོས་རེད། རེད་བ། བཀའ་མོལ་ཚིག་གཅིག་གནང་པ་ཚང་མ་ད། སེམས་ཅན་གྱི་དོན་དག་རྐྱང་རྐྱང་བསོད་ནམས་མ་བསགས་པ་ཁྱོན་ནས་མེད་གསུངས་པ་རེད། ད་ང་རང་ཚོ་ཡིན་པ་ཡིན་ན་ཡང་ད་སྤྱོད་འཇུག་ལེའུ་དང་པོ་ནང་ལ་འདུག་བ། གང་ཡིན་ཟེར་ན། ད་སྤྱོད་འཇུག་ལེའུ་དང་པོ་བྱས་ནས་དེ་ལེའུ་ལྔ་པ་ནང་ལ་ཁ་སང་ཁྱེད་རང་ཕྱིན་སོང་ང་། གཉིད་མ་ཉལ་གོང་ནས་ང་རང་ཚོ་བསམ་བློ་བཏང་དགོས་ཡ། ཤེས་བཞིན་གྱི་ཐོག་ནས་བསམ་བློ་བཏང་དགོས་ཡ། ཉལ་སྟངས་ག་འདྲས་སེ་ཉལ་དགོས་ཡོད་མེད། མྱ་ངན་ག་རེ་ཟ། རྒྱལ་བ་མྱ་ངན་འདས་གཟིམས་ལྟར། སངས་རྒྱས་བཅོམ་ལྡན་འདས་ཉལ་སྟངས་དེ་ཨེ་འདྲས་བྱས་ནས་ཉལ་བ་ཡིན་པ་དེ་ནང་བཞིན་ཉལ་གྱི་ཐབས་ཤེས་བྱེད། ཡིན་ན་ཡང་ད་དེ་ནང་བཞིན་ཉལ་དགོས་རེད་ལ་དེ་ཡང་མཆོད་ཁང་སྒང་ལ་རྐང་པ་སླེབས་ཀྱི་འདུག་ན་ཡང་དེ་འདྲས་མ་བྱེད་ཨ་གསུངས་རེད། རེད་བ། ཉལ་སྟངས་དེ་དེ་འདྲས་བྱས་ནས་གཟིམ་ཨ་གསུངས་རེད། འོ་དེ་འདྲས་ཀྱི་ཀུན་སློང་བཟང་པོའི་གི་ཐོག་ནས་ནི་ང་རང་ཚོ་འགྲོ་བ། ཉལ་བ། ཟ་བ། ཨ་ནི་ག་རེ་བྱེད་པ་ཚང་མ་ཀུན་སློང་གི་དབང་གིས་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་རེད། དེ་ཡོད་དུས་ང་རང་ཚོ་ཀུན་སློང་བཅོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་འདུག་བ། རྣམ་པ་ཚོ་ཕྱག་ལས་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ད་སང་ཉིན་གཟའ་མིག་དམར་རེད། རེད་བ། སང་ཉིན་ཕྱག་ལས་ཕེབས་པའི་སྐབས་ལ་དེ་རིང་དགོང་དག་ནས་ཀུན་སློང་ཡག་པོ་ཅིག་བཅོས། སང་ཉིན་ཞོགས་པ་ཐོག་ས་རེ་གཉིད་སད་པ་ད་ཨ་ཙི་ཁ་སང་དགོང་ལ་ངས་ཀུན་སློང་འདི་འདྲས་ཞིག་བཅོས་པ་རེད། དེ་རིང་ངས་ཀུན་སློང་འདི་བཅོས་པ་ནང་བཞིན་ཨ་ནི་ད་ལག་ལེན་བསྟར་ཡས་ཀྱི་སྒོ་དེ་ལ་སླེབས་སོང་། ད་ངས་རིང་དེ་ག་བ་ལས་ཀ་བྱེད་པ་ཡིན་ན་ངས་བསམ་པ་རྣམ་དག་ནས་བྱེད་ཀྱི་ཡིན། ཕ་རོལ་པོ་གིས་གང་བྱས་པ་ཚང་མ་ང་རང་གི་ངོས་ནས་ས་ཅིག་སེམས་གཏིང་ནས་ཨ་ནི་དམའ་ས་ཟིན་གྱི་ཡིན། རེད་བ། ངས་གང་ཐུབ་བྱེད་དུ་དེ་རིང་གི་ཉིན་མོ་འདི་གཞན་ལ་ཕན་པ་འབའ་ཞིག་མ་གཏོགས་གནོད་པའི་ལས་ལ་ངས་འདི་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པའི་ཐོག་ནས་རྣམ་པ་ཚོ་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྣམ་པ་ཚོ་བྷ་སི་ནང་ལ་འཛུལ་རྒྱུ་ཚང་མ་དགེ་བ་རེད། གོམ་པ་རྒྱག་རྒྱུ་ཚང་མ་དགེ་བ་རེད། ཞལ་ལག་མཆོད་པ་ཡང་དགེ་བ་རེད། དཔེ་ཡག་པོ་འདུག་བ། འདི་དཔེ་སྦྱར་ན་འདི་འདྲས་བྱས། ང་རང་ཚོ་འདི་འདྲས་རེད། བྱང་ཆུབ་སེམས་དཔའ་དེ་ཚོ་འདི་འདྲས་གནང་གི་ཡོད་རེད། ང་རང་ཚོ་དཔེ་དེ་ནང་བཞིན་ཀུན་སློང་ཅིག་བཅོས་པ་ཡིན་པ་ཡིན་ན་དགེ་བ་ག་ལ་གང་འཚམ་བསགས་ཀྱི་རེད་བ། ད་ལྟ་རང་ང་ཚོ་འདོན་ཡིན་པ། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། འདོད་དོན་བརྩོན་པ་སྨོས་ཅི་དགོས། གཅིག་བྱས། ད་སྨན་ཁང་ནང་ལ་ཕྱག་ལས་གནང་གི་ཡོད་པ་ཡིན་པ་ཡིན་ན། སེམས་ཅན་རྣམས་ཀྱི་སླད་ན་བརྩོན། སླ་བོ་སྙམ་དུ་བསམ་ན་ཡང་། རེད་བ། དཔེ་ཡག་པོ་འདུག་བ། ད་འདི་ཚོ་འདྲ་ཆགས་ཆེ་གསུང་གི་ཡོད་མ་རེད། ཨ་ནི་མ་མཐའ་མ་འདི་མཇུག་སྡོམ་བྱས་ཡོང་དུས་འདི་ཚོ་ཚང་མ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་ཡིན་ཙང་། བྱང་ཆུབ་སེམས་ཀྱི་བསོད་ནམས་གང་། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་བསོད་ནམས་གང་ཡིན་པ་དེ་ཉིད། ཨ་ནི་གལ་ཏེ་དེ་ལ་གཟུགས་ཅན་ན། གལ་སྲིད་མཐོང་ཡ་ཡོད་པ་ཡིན་པ་ཡིན་ན། ནམ་མཁའ་ལས་ཡང་ལྷག་པ་རེད་བསམ་ཡོང་དུས་སེམས་ནང་ལ་སྤོབས་པ་ཞེ་པོ་སྐྱེ་ཡ་ཅིག་རེད་འདུག་བ། མ་རེད་པས། ཀུན་སློང་བཅོས་སྟངས་ཀྱི་ཁྱད་པར་གྱི་དབང་གིས། དེ་ཡོད་དུས་ང་རང་ཚོ་ཚང་མས་ཀུན་སློང་ག་དུས་ཡིན་ན་ཡག་པོ་བཅོས་ན། རེད་བ། ཨ་ནི་ཕྱག་ལས་གནང་པའི་སྐབས་ལ་ཏོག་ཏོག་ཙམ་མ་འགྲིག་པ་ཡོང་གི་རེད། དེ་ཡོད་དུས་དུས་ཀྱི་ཀུན་སློང་དེ་ལ་གནད་འགག་རང་མེད་གསུངས་རེད། བྱུང་ན་ད་རྒྱུའི་ཀུན་སློང་དང་པོ་ཨིན་ཊེན་ཤན་གསུང་གི་རེད་བ། མོ་ཊི་ཝེ་ཤན་འདི་གཉིས་ཀ་ཡག་པོ་བྱུང་ན་རབ་རེད། སྐབས་རེ་ང་རང་ཚོ་ད་ཉོན་མོངས་དུག་གསུམ་དང་ཁོང་ཁྲོ་ཞེ་སྡང་མ་སྤངས་པ་ཡིན་ཙང་ཕྱག་ལས་གནང་པའི་སྐབས་ལ་ཏོག་ཏོག་ཙམ་མ་འགྲིག་པ་ཡོང་གི་རེད། དེ་གལ་ཡོད་མ་རེད། ཀུན་སློང་འདི་རྒྱུའི་ཀུན་སློང་འདི་སྤུས་དག་པོ་ཡོད་ཙང་ཁོ་དགེ་བ་འདི་རྒྱུན་མ་ཆད་པ་བྱུང་གི་རེད་གསུངས་ཡོད་རེད། རྣམ་པ་ཚོ་མཁྱེན་སོང་། འོ་འདི་རེད། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། དེ་ནི་གང་ཡང་ཡོད་མིན་ཏེ། དེ་ལྟར་གནས་པའི་མཁས་པ་ལ། དེ་ལྟར་གནས་པའི་གསུང་ཡས་དེ། ཨ་ནི་བསླབ་པ་གསུམ་ལ་གནས་པའི་རེད་བ། ག་དུས་ཡིན་ན་ཉིན་མཚན་དུས་དྲུག་ཏུ་སེམས་ཅན་གྱི་དོན་བྱེད་པ་ལ་གནས་པའི་མཁས་པ་ལ་གསུང་ཡས་དེ། བྱང་ཆུབ་སེམས་དཔའ་དེ་དག་ལ་བསོད་ནམས་མི་འགྱུར་གང་ཡང་མེད། ག་རེ་བྱས་པ་ཡིན་ན་བསོད་ནམས་དགེ་བ་ལ་མ་གྱུར་པའི་རྩ་བ་ཉིད་ནས་མེད་གསུངས། དགེ་བ་ལ་གྱུར་པ་དེ་ཡང་གཞན་དོན་གྱི་དགེ་བ་ལ། གཞན་དོན་རྒྱ་ཆེན་པོ་ལ་མ་གྱུར་པའི་དགེ་བ་རྩ་བ་ཉིད་ནས་མེད་གསུངས་ཡོད། འདི་ཡོད་དེ་ང་རང་ཚོ་ཡིན་པ་ཡིན་ན་ཡང་། གཅིག་སྤྱི་པའི་གི་ལས་ཀ་ཡིན་པ་ཡིན་ན། ཆོས་ཕྱོགས་ཀྱི་ལས་ཀ་ཡིན་པ་ཡིན་ན་ཡང་བསམ་བློ་བཏང་པའི་སྐབས་ལ་དེ་ནས་བཟུང་སྟེ་ད་དགེ་བ་བསགས་ཡས་འགོ་བཙུགས་དགོས་རེད་གསུངས་རེད། ཞབས་ཕྱི་ཞུ་གར་ཕེབས་མཁན་ཡོད་པ་ཡིན་ནའི་ཀུན་སློང་བཟང་པོ་ཅིག་བསྟེན་ནས་ཨ་ནི་ཡར་ཁང་པའི་སྒོ་ནས་མར་འགྲོ་བ་ནས་བཟུང་སྟེ་ཚང་མ་དགེ་བ་ཡིན་གསུངས་ཡོད་རེད། ཨ་ནི་ང་ཚོ་ལུས་ངག་ཡིད་གསུམ་གྱི་དགེ་བ་དཔག་ཏུ་མེད་པ་བསགས་ཡ་འདུག་བ། རེད་བ། འོ་དེ་ཅིག་དགོངས་པ་བཞེས་ན། ད་ཤོ་ལོ་ཀ་101་རེད་ད། ད་རྟག་པར་དགེ་བའི་བཤེས་གཉེན་ནི། ཨ་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏང་ངོ་གསུང་ཡས་དེ། རྟག་པར་གསུང་ཡས་དེ་དུས་རྟག་པར། རེད་བ། ག་དུས་ཡིན་ན། ག་དུས་ཡིན་ན་སོ་སོ་ལ་ཨ་ནི་སོ་སོའི་རང་ཉིད་ག་དུས་ཡིན་པ་ཡིན་ན་ཡང་སོ་སོ་ལ་ལམ་བཟང་པོ་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་འདི་ད་རྗེས་སུ་འབྲང་དགོས་རེད་གསུངས་རེད། རྟག་པར་གསུང་ཡས་དེ་ག་དུས་ཡིན་ན། རྟག་པར་ཁོ་འདི་བྱེད་ཀྱི་རེད། ཁོ་རྟག་པར་ཕྱག་འཚལ་གྱི་རེད་ལབ་ཀྱི་འདུག་བ། དུས་རྟག་པར་སོ་སོ་ལ་ལམ་ཁ་བཟང་པོ་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ནི་ཐེག་ཆེན་དོན་ལ་མཁས་པ་དང་གསུངས་རེད་ད། ད་ཐེག་ཆེན་དོན་ལ་མཁས་པ་གསུང་ཡས་དེ་ཐེག་ཆེན་གྱི་དོན་དེ་ལ་གཉིས་བཞག་དགོས་རེད། ཐེག་ཆེན་གྱི་དོན་ལ། ཐེག་ཆེན་གྱི་དོན་དག་གཙོ་བོ་དེ་ག་རེ་ཟེར་ན། ཐེག་པ་ཆེན་པོ་ཡི་ལས་ཀ་གཙོ་བོ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་ཆེད་དུ་རེད་བ། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལ་ཨ་ནི་ང་རང་ཚོ་གཤོག་པ་གཉིས་ལྡན་དགོས་ཀྱི་ཡོད་རེད་བ། གཤོག་པ་གཉིས་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་རེད་བ། ཐེག་ཆེན་གྱི་དོན་དག་གཙོ་བོ་དེ་རེད་ད། རེད་བ། དེ་ཡོད་དེ་ང་རང་ཐེག་ཆེན་གྱི་དོན་གཅིག་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡས་ཅིག་བྱས། ཐེག་ཆེན་གྱི་དོན་དག་གཅིག་སྟོང་པ་ཉིད་རྟོགས་པའི་ཤེས་རབ་བསམ་བློ་བཏང་ཡས་ཅིག་རེད། དེ་གཉིས་ལ་མཁས་པ་གསུང་ཡས་དེ་མཁས་པ་དེ་ལ་བསམ་བློ་བཏང་སྟངས་གཉིས་དགོངས་པ་བཞེས་དགོས་ཡོད་ས་རེད། ངོ་མ་བྱས་པ་ཡིན་ན་ད་མི། ཆོས་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་ལ་མི་སོ་སོའི་གི་ཕྲ་ཞིང་ཕྲ་བ་ཤེས་ནས་ཉམས་ལེན་ག་ལ་གང་འཚམ་ཅིག་ཡོད་བསྡད་པ། རེད་བ། ཉམས་ལེན་ག་ལ་གང་འཚམ་ཅིག་ཡོད་བསྡད་པ། 101་དེ་ཆད་སོང་གི་ཤི་ལ། ཨ་ལེ་ཨ་ལེ་ཨ་ལེ། དགོངས་དག་དགོངས་དག་ཐུགས་རྗེ་གནང་། ཨོ་དེ་101་དེ་དགོངས། དེ་ནས་ཆོམ་འགྲོ་ཤར་ད། ཚ་བ་སྒང་ལ་ཆོམ་རེད་ད། ཨ་ལེ་འོ་རེད་རེད། 101་དེ་ཟེར་ན། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལ་གཞན་མི་བྱེད་གསུང་ཡས་འདི་རེད་བ། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོ་གསུང་ཡས་འདི། བྱང་ཆུབ་སེམས་དཔའ་ལབ་མཁན་འདི་དངོས་གནས་སྙིང་སྟོབས་ཅན་ཞེ་པོ་རེད་འདུག་བ། སྒང་འདི་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་ལ་མཁས་པ། སེམས་ཅན་གྱི་དོན་དག་བྱེད་ཡས་ལ་མཁས་པ་ཡིན་ཙང་ཨ་ནི་བསོད་ནམས་དཔག་ཏུ་མེད་པ། ཨ་ནི་ལུས་ངག་ཡིད་གསུམ་ག་རེ་འགུལ་སྐྱོད་བཏང་པ་ཡིན་པ། ཞལ་ལག་མཆོད་པ་ཡན་ཆད་ཚང་མ་ཨ་ནི་བསོད་ནམས་ལ་མ་གྱུར་པ་ཁྱོན་མེད། བསོད་ནམས་རྐྱང་རྐྱང་རེད་ཟེར་ནས་གསུངས་སོ། དེ་འདྲ་བའི་བསོད་ནམས་དེ་ཉིད་གསུངས་རེད་ད། དེ་འདྲ་བའི་བསོད་ནམས་དེ་ཉིད་དངོས་སམ་ཡང་ན་བརྒྱུད་ཀྱང་རུང་། དངོས་སུ་དགེ་བ་ལ་བསྔོས་པ་ཡིན་པ་ཡིན་ན་ཡང་། བརྒྱུད་ནས་དགེ་བ་ལ་བསྔོས་པ་ཡིན་པ་ཡིན་ན་ཡང་། སེམས་ཅན་ལ་ཕན་མ་ཐོགས་པ་རྩ་བ་ཉིད་ནས་ཡོད་མ་རེད་གསུངས་རེད། སེམས་ཅན་དོན་ལས་གཞན་མི་བྱེད་གསུང་གི་འདུག་བ། ང་རང་ཚོ་ཡིན་པ་ཡིན་ན་ཅིག་མི་ལ་ཕན་ཐོགས་རེ་བྱེད་ག་ཕྱིན་པ་ཡིན་ན་ཡང་། ང་རང་ཚོ་འདི་སྒང་ལ་ཕྱེད་ཀ་ཙམ་ཁོ་ཚོའི་རང་དོན་དེ་ཧ་ལམ་འདྲེས་བསྡད་པའི་བཟོ་འདྲ། ང་ཚོ་ར་ཡིན་པ་ཡིན་ན་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་དེ་འདྲ་རེད་མི་འདུག་བ། དེ་དངོས་སུ་ཡིན་པ་ཡིན་ན། བརྒྱུད་ནས་ལས་ཀ་ག་རེ་བྱས་པ་ཡིན་ན། སེམས་ཅན་གྱི་དོན་དག་ལས་གཞན་ཨ་ནི་བསམ་བློ་ཁྱོན་ནས་ཡོད་མ་རེད། སེམས་ཅན་གྱི་དོན་དག་རྐྱང་རྐྱང་ལ་བེད་སྤྱོད་བཏང་གི་རེད་གསུངས་རེད། སེམས་ཅན་དོན་ལས་གཞན་མི་བྱེད་གསུང་ཡས་དེ་རེད་བ། སེམས་ཅན་གྱི་དོན་དག་གཅིག་པུ་ལས་མ་གཏོགས་རང་དོན་གྱི་གཞན་དག་དོན་དག་ལ་རྩ་བ་ཉིད་ནས་བེད་སྤྱོད་བཏང་གི་མ་རེད་ད་གསུངས་རེད། རྒྱུ་མཚན་ག་རེ་ཟེར་ན། ལན་དང་རྣམ་སྨིན་ལ་རེ་བ་ཡོད་མ་རེད་བ། སྦྱིན་པ་བཏང་པ་ཡིན་པ་ཡིན་ན་ཡང་ཨོ་ཁ། རྗེས་མ་ཁོ་ཡིས་ང་ལ་རོགས་ཡག་པོ་བྱེད་ཀྱི་རེད་ཟེར་ནས་བསམ་བློ་ཡོད་མ་རེད། རོགས་པ་ཅིག་བྱས་པ་ཡིན་པ་ཡིན་ན། ངས་ཁོ་ལ་རོགས་པ་བྱས་པ་ཡིན་ན་རྗེས་མ་ཁོ་ཡིས་ང་ལ་དཀའ་ངལ་འཕྲད་དུས་རོགས་པ་བྱེད་ཀྱི་རེད་བསམ་བློ་ཡོད་མ་རེད། རྣམ་སྨིན་ལ་ཡང་རེ་བ་ཡོད་མ་རེད། སྐྱེ་བ་ཕྱི་མ་ང་སྦྱིན་པ་བཏང་པ་ཡིན་ན་སྐྱེ་བ་ཕྱི་མ་ང་རྒྱུ་དཔལ་འབྱོར་ཡག་པོ་ཆགས་ཀྱི་རེད། རེད་བ། ཨ་ནི། བཟོད་པ་སྒོམ་པ་ཡིན་ན་སྐྱེ་བ་ཕྱི་མ་ང་སྙིང་རྗེ་པོ་ཆགས་ཀྱི་རེད་བསམ་བློ་ཁྱོན་ནས་ཡོད་མ་རེད། དེ་ཕྱིར་ལན་དང་རྣམ་སྨིན་མི་རུང་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་པ་ནང་བཞིན། སེམས་ཅན་གྱི་དོན་དག་བྱས་ཚར་བའི་རྗེས་ལ་ཁོ་རང་གི་དོན་དག་དེ་ཕར་བཞག་ནས་སེམས་ཅན་གྱི་དོན་དག་ཁོ་ན་ལ་བེད་སྤྱོད་བཏང་གི་རེད་གསུངས་རེད། སེམས་ཅན་དོན་ལ་གཞན་མི་བྱེད། དོན་ལས་གཞན་མི་བྱེད། སེམས་ཅན་ད་དེ་འདྲ་ཡིན་ཙང་སེམས་ཅན་ཁོ་ནའི་གི་དོན་དུ། སེམས་ཅན་ཀུན་གྱི་དོན་གྱི་ཕྱིར་ཕངས་པ་མེད་པར་གཏང་བར་བྱ། དེ་འདྲ་གི་གང་བསགས་པའི་དགེ་བ་དེ་ཉིད་སེམས་ཅན་གཞན་ཁོ་ནའི་གི་དོན་དག་ལ་ཨ་ནི། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་བསྔོ་བ་བྱེད་ཀྱི་རེད་མ་གཏོགས། སྐྱེ་བ་ཕྱི་མ་ང་འཁོར་བ་ལས་ཐར་བར་ཤོག་སྐྱེ་བ་ཕྱི་མ་ང་མི་ལུས་བཟང་པོ་ཅིག་ཐོབ་པར་ཤོག་ཟེར་ནས་བསྔོ་བ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་གསུངས་རེད། ཐམས་ཅད་རྫོགས་པའི་ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ་གསུངས་པ་ནང་བཞིན་དེ། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ་ཟེར་ནས། གང་བསགས་པའི་དགེ་བ་ཚང་མ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ་བསྔོ་དགོས་རེད་གསུངས་རེད། འོ་འདི་རེད། ད་102། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག། སྲོག་གི་ཕྱིར་ཡང་མི་གཏང་ངོ་གསུང་ཡས་དེ། ང་ཚོ་ག་རེ། སྲོག་གི་ཕྱིར་ཡང་གཏོང་བར་མི་བྱེད་པའི། ཐར་པའི་རྒྱལ་མཚན་འཛིན་པར་ཤོག་ཟེར་ནས་ད་ལྟ་ཐོག་མཐའ་མ་ནང་ལ་ཡོད་པ་འོ་འདི་དང་གཅིག་པ་རེད། དུས་རྟག་ཏུ་བླ་མ་དགེ་བའི་བཤེས་གཉེན་དེ་ཉིད་སོ་སོ་གིས་བསྟེན་ཚར་བའི་རྗེས་ལ། འདི་སྐྱབས་མགོན་རིན་པོ་ཆེ་གིས་བླ་མ་དགེ་བའི་བཤེས་གཉེན་བསྟེན། བླ་མ་བསྟེན་ཡས་ལ་གཟབ་གཟབ་བྱས་ནས་བསྟེན་དགོས་རེད་གསུང་ཡས་དེ་གནད་འགག་ཆེན་པོ་ཅིག་རེད་འདུག་བ། རེད་བ། ང་རང་ཚོ་ད་ཆོས་གྲོགས་ཀྱི་འདུ་ཤེས་བཞག་ནས་ང་རང་ཚོ་འདི་བྱས་ན་ཡག་ཤོས་ཅིག་རེད་ཟེར་ནས་མགོ་སྐོར་ར་དེ་ཧ་འུ་ཅེ་ཇ་འཐུང་རེད་བ། ཅིག་བཞུགས་ཁྲི་མཐོ་པོ་སྒང་ལ་དེ་བ་དེ་ནས་ཅིག་མགོ་སྐོར་ར་ཅིག་དེ་འདྲས་ཅིག་བྱས་པ་ཡིན་པ་ཡིན་ན་ཅིག་དྲི་བ་བཏང་དགོས་བསམ་ན་ཡང་བཏང་ཤེས་ཀྱི་མ་རེད། ད་ང་ཚོ་ལུང་པ་འདི་ལ་ད་བླ་མ་གིས་སློབ་མ་ངོ་ཤེས་ཀྱི་མ་རེད། སློབ་མ་གིས་བླ་མ་ངོ་ཤེས་ཀྱི་མ་རེད། ལམ་སང་རྒྱུས་རྐྱང་རེད་བ་ད། ཨ་ནི་དེ་བླ་མ་འདི་གིས་ཅིག་མ་འགྲིག་པ་བྱས་ན་ཨ་ནི་ང་རང་ཚོ་ཡང་སེམས་ནང་ལ་ཨ་ཁ་འགྲིག་མ་སོང་ཟེར་ནས་འོ་འདི་རིགས་ཉེན་ཁ་ཆེན་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་། གལ་སྲིད་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་ཡོད་པ་ཡིན་ན་དངོས་གནས་ཉམས་ལེན་ཚད་དང་ལྡན་པ་ཡོད་མཁན། བརྟག་དཔྱད་བྱས་ནས་སྐྱོན་ལྟ་ཡ་མ་རེད། རེད་བ། བརྟག་དཔྱད་བྱས། ཨ་ནི་མི་བྱང་ཆུབ་ཀྱི་སེམས་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་མི་རྟོགས་ཐུབ་མཁན་ཡོད་ན་ནི་རྒྱལ་བ་རིན་པོ་ཆེ་ནང་བཞིན་ཁོང་དུ་ཆུད་ཚར་བ་རྟོགས་ཚར་བ་ཡིན་ན་ནི་ད་རབ་རེད། དེ་འདྲའི་མིན་པ་ཡིན་པ་ཡིན་ན་ཡང་སེམས་ཅན་ཁོ་ནའི་གི་དོན་དག་ལ་ལམ་བཟང་པོ་སྟོན་མཁན་གྱི་མཁས་པ་ཅིག་དགོས་ཀྱི་རེད་གསུངས་རེད། དེ་འདྲ་བའི་ད་དགེ་རྒན་བསྟེན་དགོས་ཀྱི་རེད་གསུངས་རེད། དགེ་རྒན་བསྟེན་པ་ཡིན་ན་རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་གསུངས་རེད། རེད་བ། ཁོ་ཁ་ནས་བཤད་ཤེས་པ་ཙམ་གྱིས་ཁོ་མཁས་པ་མ་རེད། ཁ་ཡིས་ཤེས་པ་རེད། ཁ་ཡིས་མཁས་པ་ཆགས་པ་རེད་མ་གཏོགས་ཁོ་དོན་གྱིས་མཁས་པ་མ་རེད། དེ་ག་རེ་ད་ཚིག་གིས་མཁས་པ་རེད་མ་གཏོགས་དོན་གྱིས་མཁས་པ་མ་རེད་ད། དོན་གྱིས་མཁས་པ་དེ་ལ་ག་ལ་གང་འཚམ་ཅིག་དགོས་ཀྱི་འདུག་བ། འོ་དེ་འདྲས་ཅིག་རེད། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག། སྲོག་གི་ཕྱིར་ཡང་མི་གཏང་ངོ་། དེ་ཡོད་དེ། བྱང་ཆུབ་སེམས་དཔའི་སྤྱོད་པ་གསུང་ཡས་དེ། བྱང་ཆུབ་སེམས་དཔའི་བརྟུལ་ཞུགས་གསུང་ཡས་དེ་སྤྱོད་པ་ལ་གསུང་དགོས་རེད། བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཉིད་མཆོག་ཏུ་གྱུར་པ་དེ་ཉིད་ཨ་ནི་སྲོག་གི་ཕྱིར་ཡང་མི་གཏང་ངོ་། སོ་སོ་གི་ད་སེམས་ཅན་གྱི་དོན་དག་ལ་ཨ་ནི་ཐུག་ཡོད་པ་ཡིན་ན་སྲོག་ལ་ཐུག་པ་ཡིན་ན་ཡང་གཏང་གི་མ་རེད་གསུངས་རེད། ད་བྱང་ཆུབ་སེམས་དཔའི་ད་བསླབ་པའི་བསླབ་པ་གསུམ་དེ་རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཉིད་སྲོག་ལ་ཐུག་པ་ཡིན་པ་ཡིན་ན་ཡང་ངས་གཏང་གི་མ་རེད་གསུངས་རེད། རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་ཕ་ཆོས་དེ་སེམས་ཅན་ཅིག་བསད་ཤོག་རེད་བ། མེད་ན་ཁྱེད་རང་བསད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན་ང་ལ་བསད། ང་ཁོ་ལ་ངས་བསད་ད་ཕར་བཞག་གནོད་པ་ཡང་ངས་སྐྱེལ་ཐུབ་ཀྱི་མེད་ཟེར་ནས་འོ་དེ་འདྲའི་ཅིག་གི་ད་བློས་གཏོང་དགོས་ཀྱི་འདུག་བ། རྣམ་པ་ཚོ་མཁྱེན་སོང་། སྲོག་གི་ཕྱིར་ཡང་མི་གཏང་ངོ་གསུང་ཡས་དེ། རེད་བ། སྔོན་མ་དེ་ད་སྒྲུང་ཡོད་རེད་བ། འདི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་བྱུང་བ་རེད་བ་ད། རེད་བ། འོ་དེ་འདྲས་རེད། དེ་ཡོད་དུས་ང་རང་ཚོ་མི་གཅིག་ད་བྱམས་པ་ལབ་མཁན་མི་དེ་བྱང་ཆུབ་སེམས་དཔའ་ཡིན་པ་བྱས། མི་གཅིག་གིས་བཙན་དབང་བཏང་ནས་རེད་བ། བཙན་དབང་གི་དབང་གིས་ཁྱེད་རང་གིས་བཀྲ་ཤིས་ལབ་མཁན་མི་དེ་བསད་དགོས་རེད་ལབ་པ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའ་བྱམས་པ་དེ་གིས་ཨོ་ང་ལ་བསད་རོགས་གྱིས། ངས་བཀྲ་ཤིས་བསད་ཐུབ་ཀྱི་མ་རེད། བཀྲ་ཤིས་ལ་བསད་ཕར་བཞག་ངས་གནོད་པ་ཡང་སྐྱེལ་ཐུབ་ཀྱི་མ་རེད། སྐད་ཅིག་ཙམ་ཡང་སྐྱེལ་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲས་ཅིག་གི་སྲོག་ལ་ཐུག་པ་ཡིན་པ་ཡིན་ན་ཡང་ཨ་ནི་སྲོག་བཏང་ཐུབ་མཁན་ཨོ་དེ་འདྲས་ཅིག་དགོས་ཀྱི་རེད་གསུངས་རེད། སྲོག་གི་ཕྱིར་ཡང་མི་གཏང་ངོ་། སེམས་ཅན་གྱི་དོན་དག་དེ་ཉིད་སྲོག་ལ་ཐུག་པ་ཡིན་པ་ཡིན་ན་ངས་བློས་བཏང་གི་མེད་གསུང་གི་འདུག་བ། ཨོ་འདི་ཚོ་ང་རང་ཚོ་ལ་ལམ་སང་ད་ཡོང་གི་མ་རེད་དེ། སྔོན་མ་ཐེངས་མང་པོ་ཞུས་ཚར་བ་རེད། ཡོད་ལངས་པ་ད་དེ་རིང་ངས་སེམས་ཅན་གཅིག་གཅིག་ལ་ཡང་བློས་བཏང་གི་མེད་ལབ་མཁན་དེ་བསམ་བློ་ཅིག་ཡོད་པ་ཙམ་གྱིས་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དེ་གསོས་པ་བསྡད་ཀྱི་ཡོད་ས་རེད་བ། རེད་བ། ངས་དེ་རིང་གི་ཉིན་མོ་དེ་སེམས་ཅན་གཅིག་ཡང་བློས་བཏང་གི་མེད་ལབ་ཡ་དེ་རེད་བ། ང་རང་ཚོའི་ངོས་ནས་དོན་དག་ཁོ་རང་གི་རེ་བ་བརྒྱབ་པ་ནང་བཞིན་དོན་དག་སྒྲུབ་ཐུབ་པ་ཡོང་གི་རེད། སྒྲུབ་མ་ཐུབ་པ་ཡོང་གི་རེད་དེ། ཀུན་སློང་གི་ཆ་ནས་ངས་བློས་བཏང་གི་མེད་ཟེར་ནས་ཀུན་སློང་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དེ་གསོས་པ་བསྡད་ཀྱི་ཡོད་པ་ཡིན་ཙང་། ང་རང་ཚོ་ད་ཉམས་ལེན་བྱེད་ཡས་དེ་ང་རང་ཚོ་ག་རེ་ལས་དང་པོ་ཡི་ཉམས་ལེན་བྱེད་ཡས་དེ་ནང་ལ་སྦྱར་ན་ཕལ་ཆེར་མ་འགྲིག་པ་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། འོ་དེ་འདྲས་ཅིག་རེད། ད་103། དཔལ་ཆེན་དབུས་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་ལྟར་བསླབ། རེད་བ། འདི་དང་སངས་རྒྱས་བཀའ་སྩལ་བཞིན། མདོ་སྡེ་བཀླགས་ནས་ཤེས་པར་བྱ། གསུངས་རེད། རེད་བ། ད་དཔལ་ཆེན་དབུས་ཡི་རྣམ་ཐར་ལས། རེད་བ། དཔལ་ཆུང་བ་གསུང་ཡས་དེ་ཨ་ནི། དཔལ་ཆུང་གི་གཞོན་ནུ་ནོར་བཟང་ལ་གདམས་པའི་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་མང་པོ་ཆགས་ཡས་དེ་གཅིག་དེ་རེད་འདུག་བ། མི་གཅིག་ཡ་བཀའ་འདྲི་ཞིག་ཞུ། འདི་གི་ཕར་ལན་རྒྱབ། ཡང་ཡར་བཀའ་འདྲི་ཞུ། འདི་ལན་གནང་། ཡར་བཀའ་འདྲི་ཞུ། མར་ལན་གནང་རྒྱུ་འདི་ནི་ཨ་ནི་མཐུག་པོ་ཞེ་པོ་ཆགས་ཡ་དེ་འདི་འདྲ་ཞིག་རེད་འདུག་བ། དེ་ཡོད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གཅིག་ལ་ཡིན་པ་ཡིན་ན་ཡང་ཕ་རོལ་པོའི་ད་འདོད་པ་ཁེངས་པ་གནང་གི་ཡོད་པ་དེ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་འདུག་བ། སྐྱབས་མགོན་ཡིད་བཞིན་ནོར་བུ་ཡང་ད་ག་གསུངས་ན་ཁ་སང་ཉིན་ཡང་དེ་ཐོན་སོང་ཨ། ད་ལྟ་ཁ་སང་ཁྱེད་གཉིས་ཀ་གི་ཕལ་ཆེར་ང་རང་ཚོ་འཛིན་གྲྭ་ནང་ལ་ཐོན་པ་རེད་བ། གང་ཡིན་ཟེར་ན་སྔོན་མ་ཡི་ལ་དྭགས་པ་ཡི་ཨ་ནི་སྔགས་པ་ཅིག་གིས་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཅར། ཨ་ནི་ང་ལ་རྫོགས་ཆེན་གྱི་ཆོས་ཅིག་གནང་རོགས་གནང་ཟེར་ནས་ཡ་གསོལ་འདེབས་ཞུས་པའི་སྐབས་ལ་དེ་དུས་སྐྱབས་མགོན་རིན་པོ་ཆེ་ད་རྫོགས་ཆེན་གྱི་ཐོག་ལ་ད་དབང་ལུང་མན་ངག་དང་དེ་འདྲས་ཞིག་མེད་པ་ཡིན་ཙང་ད་ངས་ཤེས་ཀྱི་མེད་ཟེར་ནས་ཡ་གསུངས་འདུག་ཨ། ད་འདི་དེབ་ནང་ལ་ཡང་འདུག་སྔོན་མ་བཀའ་ཆོས་གནང་པའི་སྐབས་ལ་ཐེངས་ཁ་ཤས་ཤིག་གསུངས་ཡོད་རེད། དེ་ཡོད་དེ་ད། ད་ལྟ་སྔགས་པ་དེ་ཕར་ཕེབས། སྔགས་པ་དེ་ལ་ནི་ཁྱེད་རང་ད་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ལ་བཅར་ཤོག་ཁོང་དངོས་གནས་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་རེད། གང་གི་ཐོག་ལ་ཡིན་པ་ཡིན་ན་ཡང་ད་ཉམས་ལེན་ཕུལ་དུ་བྱུང་བ་རེད་ཟེར་ནས་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ལ་མར་བཏང་བ་རེད། འདི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ང་ལ་དཔེ་སེམས་ནང་ལ་ག་ལབ་རེད་ད། འདི་དོན་དག་འདི་སྒྲུབ་མ་ཐུབ་པ་འདི་ང་ད་ལྟ་ཡང་སེམས་ནང་ལ་འགྱོད་པ་སྐྱེ་གི་ཡོད་ཟེར་ནས་གསུངས་གནང་འདུག་བ། རེད་བ། འདི་ག་རེ་ཟེར་ན། འདིའི་སྐབས་ལ་རྫོགས་ཆེན་གྱི་ཆོས་ལ་ནི་ད་རྙིང་མ་དང་རྒྱུད་ནས་གཙོ་བོ་ཡོང་གི་ཡོད་རེད། འདིའི་སྐབས་ལ་ད་དོལ་རྒྱལ་དང་ཏོག་ཙམ་རྙོག་དྲ་ཅིག་ཡོད་ཙང་དོལ་རྒྱལ་དང་རྙོག་དྲ་ཡོད་དུས་ཨ་ནི་རྙིང་མའི་གི་ཆོས་དང་ཆོས་བརྒྱུད་གཞན་དག་གི་ཆོས་ཞུ་ཡས་ལ་དཔེ་བཀག་སྡོམ་གནང་གི་ཡོད་ས་རེད་བ། བཀག་སྡོམ་བྱེད་ཀྱི་ཡོད་ས་རེད་དོལ་རྒྱལ་ལབ་མཁན་དེ། ད་འདི་ཡོད་དུས་སངས་རྒྱས་ཀྱི་བསྟན་པའི་གི་དགྲ་བོ་ལབ་མཁན་དེ་འདི་འདྲའི་ཅིག་ལ་གསུང་གི་ཡོད་རེད་མ་གཏོགས་མེད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གཅིག་པ་རེད། གཅིག་གི་ཆོས་ཞུ་གཅིག་གི་ཆོས་མ་ཞུ་སེམས་ཁོ་རང་གཅིག་བཟོ་གི་ཡོད་ས་རེད་བ། འོ་དེ་འདྲས་ཅིག་གིས་གསུངས་དང་ད་སྐྱབས་མགོན་རིན་པོ་ཆེ་གསུངས་པའི་དེབ་དེ་ནང་ལ་ཡང་འདུག་དེ་ཡོད་དེ་ང་རང་ཚོ་དེ་པད་འབྱུང་བའི་རྣམ་ཐར་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་རེ་རེ་གི་དྲི་བ་དེ་ལ་རེ་རེ་གསུང་ལན་སྐྱོན་བཞག་པའི་གི་མདོ་དེ་ལ་ཨ་ནི་སྡོང་པོ་བཀོད་པའི་མདོ་གསུང་གི་འདུག་དཔེ་ཆ་ནང་ལ་འདོད་འདུག་ཞེས་སྡོང་པོ་བཀོད་པའི་མདོ་ཡི་ཁྱེའུ་པད་འབྱུང་གིས་གཞོན་ནུ་ནོར་བཟང་ལ་གདམས་པའི་རྣམ་པར་ཐར་པའི་སྐབས་ནས་བླ་མ་བསྟེན་ཚུལ་རེད་བ། བླ་མ་ག་འདྲས་སེ་བསྟེན་དགོས་ཡོད་མེད། སྤྱིར་བཏང་ནི་བླ་མ་དགེ་བའི་བཤེས་གཉེན་གྱི་མཚན་ཉིད་འདི་ལ་མཚན་ཉིད་ད་ཕལ་ཆེར་དགུ་ལྡན་མ་རེད་པས། མཚན་ཉིད་དགུ་ཚང་དགོས་རེད་གསུངས་ཡོད་རེད། རེད་བ། ད་དེ་མཚན་ཉིད་དགུ་ཚང་པའི་བླ་མ་འཚོལ་བསྡད་པ་ཡིན་ན་ང་རང་ཚོ་ཡང་ཆོས་ཞུ་ས་དེ་ཁག་པོ་ཞུ་གི་ཡོད་པ་ཡིན་ཙང་གང་ལྟར་ཡང་ཨ་ནི་བླ་མ་དེ་ལ་ག་རེ་ཞུ་དགོས་རེད་ད། གང་བསླབ་པ་དེ་ཉིད་སྙིང་རྗེ་དང་བརྩེ་བ་ཡོད་པའི་གི་བླ་མ་ཡོད་ན་ཡང་འགྲིག་གི་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་ད་མཚན་ཉིད་ཚང་མ་ཚང་ན་ནི་རབ་རེད། མདོ་སྡེ་རྒྱན་ནས་གསུངས་པ་ནང་བཞིན་མཚན་ཉིད་ཚང་མ་ཚང་ན་ནི་རབ་རེད། དེ་མེད་ན་ཨ་ནི་བསླབ་ས་གི་ཆོས་གྲོགས་ཡིན་པ་ཡིན་ན་ཡང་རེད། དགེ་ཕྲུག་དེ་ལ་བརྩེ་བ་ཡིན་གཅིག་མིན་གཅིག་དགོས་རེད་ཟེར་ནས་ཁོ་ཤེས་ན་ཅི་མ་རུང་ཁོ་ཤེས་པ་ཤོག་ཁོ་ལམ་ཁ་ཡག་པོ་ལ་ཁྲིད་ཐུབ་ན་གང་དྲག་ང་རང་རང་ཁྲིད་ཐུབ་པ་བྱེད་ཀྱི་ཡིན་ལབ་མཁན་དེ་སེམས་གཏིང་ནས་ཕ་མས་ཀྱི་སྤུ་གུ་ལ་འགྲོ་སྟངས་བཟོ་ཡས་ཀྱི་དཀའ་ལས་ཞེ་པོ་རྒྱག་དགོས་རེད་བ། དེ་ནང་བཞིན་བླ་མ་དགེ་བའི་བཤེས་གཉེན་ལ་དམིགས་བསལ་གྱི་ད་ཉུང་མཐའ་མ་འདི་འདྲས་ཅིག་དགོས་ཀྱི་རེད་ཟེར་ནས་གསུངས་ཡོད་རེད། འོ་དེ་རེད། པད་འབྱུང་བའི་རྣམ་ཐར་ལ་བླ་མ་བསྟེན་པའི་ཚུལ་ལྟར་བསླབ། པད་འབྱུང་བའི་རྣམ་ཐར་བླ་མ་བསྟེན་སྟངས་དེ་ག་འདྲས་སེ་བསྟེན་ཡོད་མེད་དེ་ནང་བཞིན་ཨ་ནི་བསླབ་དགོས་རེད་གསུངས་རེད། འདི་དང་སངས་རྒྱས་བཀའ་སྩལ་ཞིང་། མདོ་སྡེ་བཀླགས་ནས་ཤེས་པར་བྱ་གསུངས་རེད། རེད་བ། འདི་དང་སངས་རྒྱས་ཀྱི་པད་འབྱུང་བའི་རྣམ་ཐར་ནང་ལ་གསུངས་པ་དེ་དང་ཨ་ནི་བཀའ་སྩལ་པ་ན་གསུངས་པ་ནང་བཞིན་ཨ་ནི་མདོ་སྡེ་གསུང་ཡས་འདི་ང་རང་ཚོ་འདི་རེད། བླ་མ་དེ་ཚོ་ནི་སེམས་དགུ་ཇི་སྐད་གསུངས་པ་བཞིན། འདི་ལ་ནི་བསླབ་པར་བྱ་བ་ཞིག་རྒྱལ་བའི་མདོ་སྡེ་ན་ཡོད་པ་ཡིན་པས་མདོ་སྡེ་རྣམས་ཤེས་དགོས། འོ་འདི་རེད། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་མདོ་སྡེ་མདོ་ནང་ལ་མང་པོ་ཞེ་པོ་ཡོད་ཙང་རྣམ་པ་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་བླ་མ་བསྟེན་ཚུལ་གྱི་གསུངས་བཞག་པའི་གི་བླ་མ་དགེ་བའི་བཤེས་གཉེན་བསྟེན་ཚུལ་གསུངས་བཞག་པའི་གི་དཔེ་ཆ་དེ་ཚོ་ཨ་ནི་ཀློག་ཡས་ཀྱི་ཐབས་ཤེས་གནང་ཤོག་ཨ་གསུང་གི་འདུག་བ། དེ་མདོ་སྡེ་བཀླགས་ནས་ཤེས་པར་བྱ། མདོ་སྡེ་བཀླག་གསུང་ཡས་དེ་ཀློག་ཤོག་གསུངས་པ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བླ་མ་ག་འདྲ་ག་འདྲ་བསྟེན་འདུག་འོ་འདི་ཚོ་ཕར་དཔེ་ཆ་ཀློག་ནས་ཨ་ནི་ཉམས་ལེན་བྱེད་དགོས་རེད་ད། བླ་མ་བསྟེན་དགོས་རེད་ད་གསུངས་བཞག་འོ་འདི་རེད། ད་104། མདོ་སྡེ་རྣམས་ལས་བསླབ་པར་གནང་། རེད་བ། དེ་བས་མདོ་སྡེ་བཀླག་པར་བྱ། ནམ་མཁའི་སྙིང་པོ་མདོ་སྡེ་ནི། མཐོང་བ་ཉིད་དུ་བལྟ་བར་བྱ། གསུང་ཡས་དེ། རེད་བ། སྐབས་འདིར་མདོ་སྡེ་མདོ་སྡེ་གསུང་ཡས་དེ། མདོ་ཕལ་པོ་ཆེ་གསུང་ཡས། ཨ་ནི་དཀོན་མཆོག་སྤྲིན་གྱི་གཟུངས་ལབ་ཡས་དང་འོ་དེ་ནི་མང་པོ་ཞེ་པོ་ཡོད་རེད། ལྟ་བུར་བྱང་ཆུབ་སེམས་དཔའི་བསླབ་བྱའི་སྐོར་དེ་རྣམས་གསུངས་པས། མདོ་ཕལ་པོ་ཆེ་དང་ཨ་ནི་དཀོན་མཆོག་གི་སྤྲིན་གྱི་མདོ་ནང་ལོགས་ལ་ཨ་ནི་བྱང་ཆུབ་སེམས་དཔའི་གི་བསླབ་བྱའི་གི་སྐོར་མང་པོ་ཞེ་པོ་གསུངས་ཡོད་རེད། འདིའི་སྒང་ལ་ཨ་ནི་ད་འདི་མདོ་འདི་པོད་དྲུག་འཛག་དཔེར་ན་འདི་ཡིན་ས་རེད་བ། ད་ལྟ་བཀའ་འགྱུར་དེ་ལ་ཚན་པ་ཚན་པ་ཚན་པ་པོད་དྲུག་བྱས་པ་བརྒྱད་བྱས་པ་དགུ་བྱས་པ་ཚན་པ་ཚན་པ་ཚན་པ་གསུངས་བཞག་ཡོད་རེད། འདི་ནང་ལ་ཕལ་ཆེན་པོ་ཏི་དྲུག་དེ་ཧ་ཅང་འགངས་ཆེན་པོ་ཡིན་པས་བསླབ་དགོས་གསུང་གི་འདུག་སངས་རྒྱས་བཅོམ་ལྡན་འདས་བླ་མ་བསྟེན་ཚུལ་གྱི་བླ་མ་བསྟེན་ཚུལ་རྐྱང་རྐྱང་གསུངས་བཞག་པའི་གི་ད་ལྟ་པོད་ དྲུག་ཡོད་རེད། འདི་དོ་ལྟ་ཡ་དེ་གལ་ཆེན་པོ་དེ་རེད་ཤག་གསུང་གི་འདུག་བ། ཁྱད་པར་དུ་འཇུག་སྡོམ་བླངས་པའི་བྱང་ཆུབ་སེམས་དཔའ་སྡོམ་ལྡན་དེས་ངེས་པར་དུ་ནམ་མཁའི་སྙིང་པོའི་མདོ་སྡེ་ནང་རྒྱལ་པོ་ལ་བསྡམས་པའི་ལྟུང་བ་ལྔ་དང་བློན་པོས་གཅིག་རེད་བ། ཨ་ནི་བྱང་ཆུབ་སེམས་ལས་དང་པོ་བའི་རྩ་བའི་ལྟུང་བ་བརྒྱད་སོགས་རྩ་ལྟུང་གི་སྐོར་རྣམས་བསྟན་ཡོད་པ། ད་འདི་ཚོ་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ད་དགེ་སློང་དང་རབ་བྱུང་དེ་ཚོ་ལ་གཙོ་བོ་གསུངས་གནང་ཤག་ད་ཡིན་ན་ཡང་ང་རང་ཚོ་ད་ཁྱིམ་པ་དེ་ཚོ་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་དཔའི་བསླབ་པ་གསུང་ཡས་དེ་བྱང་ཆུབ་སེམས་དཔའ་དེ་ཚོ་གིས་ག་དུས་ཡིན་ན་ད་རང་གི་དོན་དེ་ཕར་བཞག་ནས་གཞན་གྱི་དོན་དག་ལ་གཙོ་བོ་བསླབ་ཀྱི་ཡོད་པ་ཡིན་ཙང་། དེ་ནང་བཞིན་ང་རང་ཚོ་ཇི་མ་ཇི་བཞིན་ད་བསླབ་མ་ཐུབ་པ་ཡིན་པ་ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་གཉིད་ཚེ་བ་དང་དེ་རིང་ཉིན་མོ་འདི་ངས་སེམས་ཅན་གཅིག་ལ་ཡང་བློས་བཏང་གི་མེད། སེམས་ཅན་གཅིག་ལ་ཡང་གནོད་པའི་ལས་ལ་ངས་འདི་ངས་རྩ་བ་ཉིད་ནས་བྱེད་ཀྱི་མེད་ལབ་དུས་སེམས་བསྐྱེད་པ་ཙམ་གྱིས་ད་དེ་དག་ནས་གསུངས་པའི་གི་བསླབ་བྱ་དེ་ཚོ་ལ་ང་རང་ཚོ་ག་ལ་གང་འཚམ་ཅིག་ནུས་པ་ཐོན་གྱི་ཡོད་ས་རེད། འོ་དེ་འདྲས་ཅིག་རེད། འོ་དེ་འདྲས་ཅིག་དགོངས་པ་བཞེས་ན། ཐོག་མ་ཉིད་དུ་བལྟ་བར་བྱ་གསུངས་རེད། ད་105། གང་ཕྱིར་རྟག་ཏུ་བཅབས་པ་ནི། དེ་ལས་རྒྱ་ཆེར་རབ་བཏོན་པའི། བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ་གསུངས་ཡ་རེད་བ། གང་ཕྱིར་རྟག་ཏུ་བཅབས་པ་ནི་གསུངས་རེད། གང་གི་ཕྱིར་ན། རེད་བ། གང་གི་ཕྱིར་ན་གསུངས་ཡ། ང་རང་ཚོ་གང་ཕྱིར་རྟག་ཏུ་བཅབས་པ་ནི་གསུངས་ཡ་འདི། ད་ལྟ་ང་ཚོ་ཤེས་བཞིན་གྱི་རེད་བ། ཤེས་བཞིན་གྱི་བྱ་ར་བྱེད་པའི་སྐབས་ལ། ད་ལྟ་ང་ཚོ་འདི་རེད། བཏང་སྲུང་དག་པོ་ལ་ད་སེམས་ཅན་རྩ་བ་ཉིད་ལ་བློས་མ་བཏང་བ། སེམས་ཅན་གྱི་དོན་དག་ལ་སྦྱིན་པ་བཏང་ཡ་རེད་བ། ལུས་ངག་ཡིད་གསུམ་ཚང་མ་སེམས་ཅན་གྱི་དོན་དག་ལ་བཏང་བ་གཅིག་བྱས། ཨ་ནི་སོ་སོ་གི་སྲུང་བ་ལབ་ཡ་འདི་ཨ་ནི་ཁས་ལེན་པའི་ད་བསླབ་པའི་བསླབ་པ་གསུམ་དེ་ཉིད་ཡག་པོ་ཞིག་སྲུང་ཐུབ་པས། དག་ལབ་མཁན་འདི་ཨ་ནི་དེ་ལྟ་ཨ་ནི་སྡིག་པས་ཀྱིས་མ་གོས་པ་དག་པ་བྱས། ཨ་ནི་སོ་སོ་གི་གང་ཅིག་ཉམས་ལེན་བྱེད་པ་དེ་ཉིད་སེམས་ཅན་གྱི་དོན་དུ་ཕར་སྤེལ་བ། དེ་ལ་བཏང་སྲུང་དག་སྤེལ་གསུང་གི་རེད། སྲུང་དག་སྤེལ་གསུང་མ་ཡང་གསུང་གི་འདུག་རེད་བ། རེད་བ། འདི་ནང་ལ་བཏང་སྲུང་དག་སྤེལ་གསུངས་ཤག་དཔེ་ཆ་ཁ་ཤས་ནང་ལ་སྲུང་དག་སྤེལ་གསུམ་གསུངས་ཤག་མདོར་ན་སྲུང་བ་དག་པ་སྤེལ་བ་གསུམ། ཉམས་ལེན་བྱེད་ཚུལ་སྐོར་ལ་མདོ་ཡི་ཁུངས་མང་པོ་དྲངས་ཏེ་ལེགས་པར་བཤད་པའི་སྒོ་ནས་གཏན་ལ་ཕབ་པའི་གཞུང་། ད་འདི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཉིད་སྲུང་དགོས་རེད། ཨ་ནི་ལུས་ངག་ཡིད་གསུམ་དེ་ཉིད་སྡིག་པའི་ཆོས་ལ་བཏང་གི་ཡོད་མ་རེད། དག་པ་བྱེད་དགོས་རེད། རེད་བ། ད་དྲི་མ་འགོས་བཅུག་གི་ཡོད་མ་རེད་གསུངས་རེད། སོ་སོ་གི་ལུས་ངག་ཡིད་གསུམ་པོ་དེ་སྡིག་པའི་ད་དྲི་མས་དག་པ་ནང་བཞིན་ཨ་ནི་སེམས་ཅན་གཞན་གྱི་དོན་དག་ལ་ཡང་དེ་འདྲས་ཅིག་བྱེད་དགོས་རེད་ཟེར་ནས། འོ་དེ་འདྲས་ཅིག་གསུངས་བཞག་པ་དེ་ཉིད་གཙོ་བོ་ད་རྒྱས་ཤོས་འདི་ག་རེ་ཟེར་ན་ཨ་ནི་སྤྱོད་འཇུག་འདི་རེད་གསུངས་རེད། སྤྱོད་འཇུག་འདི་ནང་ལ་གསུངས་འདུག་བ། དེ་གཏན་ལ་ཕབ་པའི་གཞུང་། ཞི་བ་ལྷ་རང་གིས་མཛད་པའི་བསླབ་པ་ཀུན་ལས་བཏུས་པ་དང་། ད་དེ་བསླབ་པ་ཀུན་བཏུས་དང་མདོ་ཀུན་བཏུས་ལ་གཉིས་ཁག་གཉིས་ཡོད་རེད། རྒྱས་ཤོས་འདི་ད་སྤྱོད་འཇུག་བྱས། དེ་ལས་ཏིས་བསྡུས་པ་འདི་བསླབ་པ་ཀུན་བཏུས་ལབ་མཁན་འདི་རེད་འདུག་བ། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་དེ་ལས་བསྡུས་པ་འདི་ཕལ་ཆེར་མདོ་ཀུན་བཏུས་ཟེར་ནས། ད་མདོ་ཀུན་བཏུས་ཀྱི་དཔེ་ཆ་འདི་ཕལ་ཆེར་མཇལ་མེད་པའི་བཟོ་འདྲ་ཡིན་ས་རེད་བ། ད་འདི་ལོ་རྒྱུས་མདོར་བསྡུས་ཅིག་ཡོད་རེད། ད་ངས་ཏག་ཏག་དྲན་དེ་མི་འདུག་སྔོན་མ་ད་དཔལ་ནཱ་ལེནྡྲ་ཡི་མཁས་པ་རྣམས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཨ་ནི་འདི་རེད་བ། འདུ་ཤེས་གསུམ་པ་བ་ཟེར་ནི་རེད་བ། ཞལ་ལག་མཆོད། གཉིད་ཉལ། ཡར་ལངས། འཁྱམ། འདི་འདྲས་རྐྱང་རྐྱང་གནང་གི་ཡོད་ས་རེད་བ། ཨ་ནི་ད་མི་ནཱ་ལེནྡྲ་ཡི་མཁས་པའི་དབང་པོ་རྣམས་ལ་ལམ་སང་ཕུད་བཞག་པ་ཡིན་ན་ཡང་མི་དགེ་འདུན་པ་གནས་དབྱུང་བཏང་སོང་ཟེར་ནས་རྙོག་དྲ་བཤད་ཀྱི་ཡོད་པ་ཡིན་ཙང་ནི་ཁོ་རང་ཚོ་མ་ཅིག་ཚོགས་འདུ་ར་ཚོགས་ནས་ག་འདྲས་ཅིག་བྱེད་ག་ཟེར་ནས། ད་ཁོ་ནི་ག་དུས་ཡིན་ན་གཉིད་ཉལ། ཁ་ལག་ཉལ། ཁ་ལག་ཞལ་ལག་མཆོད། ཨ་ནི་གཉིད་རྐྱང་རྐྱང་ཉལ་བསྡད་འདུག་ཟེར་ནས། ཨ་ནི་ཕ་ཁོ་རང་ཚོ་འདི་ཚོགས་འདུ་ཚོགས་ནས་ད་ཁོ་རང་ལ་ཆོས་བཤད་བཅུག་གི་ཡིན་ཟེར་ནས་རེད་བ། ཨ་ནི་ཁྱེད་རང་སང་ཉིན་ཆོས་བཤད་དགོས་རེད་ཟེར་ནས། ཨ་ནི་ཁོ་རང་ད་ཨ་ནི་འགྲིག་གི་རེད་ལ། ཁོང་ཚོ་ཚང་མ་ཧང་སངས་འདུག་ནམ་རྒྱུན་སློབ་སྦྱོང་ཁྱོན་ནས་བྱེད་ཀྱི་ཡོད་མ་རེད། འདི་གི་ཆོས་ག་འདྲས་ཅིག་བཤད་ཀྱི་ཡོད་ན་ཟེར་ནས་རེད་བ། ཨ་ནི་ཀྱག་ཀྱག་བྱས་ནས་རེད་བ། དེ་ནས་བཞུགས་ཁྲི་མཐོ་པོ་བརྒྱབ་བཞག་ཡོད་ས་རེད་བ། ཀྱག་ཀྱག་བྱས་ནས་ད། སེམས་ནང་ལ་ད་སླེབས་ཡོད་མ་རེད། བཞུགས་ཁྲི་རྒྱག་མཁན་དེ་ཚོ་ད་མི་འདི་འདྲས་རྐྱང་རྐྱང་བྱས་ཏེ་མི་གིས་ཁ་བཏང་ཡོང་གི་རེད་བ། ད་ཁྱིམ་པ་སུན་འབྱིན་གྱི་ལས་མ་བསགས་ཡ་དང་དགེ་འདུན་ནང་ཕན་ཚུན་ཨ་ནི་ད་ཁ་བཏང་ཡ་གི་ད་གཞི་མ་ཆགས་ཡ་དོན་དག་ལ་ཨ་ནི་མི་ལམ་ཁ་ལོགས་ཀ་ཅིག་ཕེབས་པ་ཡིན་ན་ཁོ་ཡག་པོ་ཡོང་གི་རེད་ཟེར་ནས་ཀུན་སློང་འདི་འཁྱེར་ནས་ཨ་ནི་བཞུགས་ཁྲི་མཐོ་པོ་ཅིག་བརྒྱབ། ཆོས་བཤད་བྱས། སང་ཉིན་འདི་ཆོས་བཤད་པའི་སྒང་ལ་ཐོག་ག་རེ་རེ་བཤད་ཀྱི་ཡོད་ན་བསམ་ནི་རེད་བ། ཨ་ནི་བཞུགས་ཁྲི་མཐོ་པོ་སྒང་ལ་ད་ཕ་གི་ནས་ཕེབས་ཡོང་ནས་བཞུགས་ཁྲི་འདི་མི་ཕྱག་གིས་ཨེ་འདྲས་གནང་རེད་གསུང་གི་འདུག་བ། བཞུགས་ཁྲི་འདི་མར་ཆུང་དུ་ཕྱིན་རེད་བ། ཨ་ནི་ཡ་གི་བཤད་པའི་སྐབས་ལ་མི་བཞུགས་ཁྲི་སྒང་ལ་བཞུགས་ཡོང་དུས་མི་ད་མི་ཤ་ན་ནམ་རྒྱུན་གཉིད་ཉལ་འདི་འདྲས་ཅིག་མཐོང་སྟེ་མ་འདྲ་བ་ཞེ་པོ་བྱས། ཨ་ནི་དེ་ནས་མར་གཅིག་གསུང་ཡོང་དུས་བྱང་ཆུབ་སེམས་ཀྱི་ད་ལྟ་སྤྱོད་འཇུག་གསུང་ཡོང་དུས་མི་ཚང་མ་ཧ་ལས་པ་རེད་གསུང་གི་འདུག་བ། རེད་བ། ཧ་ལས། ཨ་ནི་ད་ལྟ་སྤྱོད་འཇུག་ལེའུ་10་པ། ད་ལེའུ་10་པ་རེད། ལེའུ་10་པ་ད་དུང་ནམ་རྒྱུན་ང་ཚོ་སྨོན་ལམ་སྒང་ལ་འདོན་གྱི་ཡོད་པ། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡིས་གསུང་ཡའི་ཚིག་འདི་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནམ་མཁའ་ལ་འཕུར་གྱི་འཕུར་གྱི་འོ་དེ་འདྲས་ཞིག་གསུངས་པ་རེད་གསུང་སྲོལ་ཡོད་རེད། འདི་ཡོད་དེ་ད་ང་རང་སེར་སྨད་གྲྭ་ཚང་གི་གྲྭ་པ་ཡིན་ཙང་ད་འདི་ང་རང་ཚོ་ལེའུ་10་པ་འདི་ད་སྤྱོད་འཇུག་གི་གདངས་འདི་ཨ་ནི་ང་ཚོ་འདོན་པའི་སྐབས་ལ་མི་ག་རེ་འཕུར་བའི་བཟོ་འདྲ་ཡོད་རེད། གདངས་ཁོ་རང་དཔེ་སྙན་པོ་ཡོད་རེད། དེ་ཡོད་དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་གི་ད་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གི་གསུང་སྲོལ་ཡོད་ས་རེད། རེད་བ། སེར་སྨད་གྲྭ་ཚང་གི་སྤྱོད་འཇུག་གི་རྟ་འདི་སྙན་པོ་ཞེ་པོ་ཡོད་རེད་དེ། ཞོགས་པ་ཆུ་ཚོད་5་པ་ནམ་མ་ལངས་གོང་ནས་ཕར་བཏང་ཚར་གི་རེད་ཟེར་ནས་འོ་དེ་འདྲས་ཀྱི་གསུང་སྲོལ་ཡོད་རེད། དེ་ཡོད་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་ལྟ་སྤྱོད་འཇུག་ལེའུ་10་པ་འདི་དཔེ་ནམ་མཁའ་ལ་འཕུར་གྱི་འཕུར་གྱི་གསུངས་ཡོད་རེད་ཟེར་ནས་རེད་བ། ད་ནམ་མཁའ་ལ་འཕུར་གྱི་འཕུར་གྱི་གསུངས་ཡོང་དུས། དེ་ནས་སྤྱོད་འཇུག་དེ་ཚོ་ད་འདི་སྐབས་ལ་མི་ཚང་མ་དྲན་པ་མི་བརྗེད་པའི་གཟུངས་ཐོབ་མཁན་ཤ་སྟག་རེད། ཚང་མ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཕེབས་ཚར་བའི་རྗེས་ལ་ཨ་ནི་མར་ཟིན་བྲིས་བཀོད་གནང་འདུག་བ། ཟིན་བྲིས་བཀོད་རྒྱུ་དེ་སྤྱོད་འཇུག་ཆགས་པ་འདི་རེད། རེད་བ། ཆགས་ཡོང་དུས་ཨ་ནི་སྤྱོད་འཇུག་འདི་ནང་ལོགས་ལ་མདོ་སྡེ་ཀུན་ལས་བཏུས་པ་དང་ངས་དཔེ་ཆ་གཞན་དག་ནང་ལ་ཡང་བྲིས་བཞག་ཡོད་གསུངས་ཡོང་དུས། ཨ་ནི་ད་དཔེ་ཆ་སུས་བྲིས་ཡོད་པ་ཡིན་ན་ཡར་མར་རྩད་གཅོད་བྱུང་ཡོང་དུས། ཨ་ནི་འདི་འདྲ་རེད་གསུངས་བཞག་འོ་དཔེ་ཆ་ཡོད་རེད་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡང་དཔེ་ཆ་འདི་འདྲ་ཞིག་ཡོད་ཟེར་ནས་གསུངས་པ་ཙམ་མ་གཏོགས་དཔེ་ཆ་འདི་རེད་ཟེར་ནས་ཕལ་ཆེར་རག་ཡོད་ས་མ་རེད། རེད་བ། གསུང་ཡས་ནི་གསུང་ཡས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་གསུངས་འདུག་བ། དེ། གང་ཕྱིར་རྟག་ཏུ་སྤྱད་པ་ནི། དེ་ལས་རྒྱ་ཆེར་རབ་སྟོན་པའི། བསླབ་པ་ཀུན་ལས་བཏུས་པ་ལ། ངེས་པར་ཡང་དུ་བལྟ། ངེས་པར་ཡང་དང་ཡང་དུ་བལྟ་གསུང་ཡས་དེ། བསླབ་པ་ཀུན་ལས་བཏུས་པ། བསླབ་པ་ཀུན་བཏུས་དང་མདོ་ཀུན་བཏུས་གཉིས་ཡོད་གསུངས་རེད། བསླབ་བཏུས་དང་མདོ་ཀུན་བཏུས་གཉིས་ཡོད་གསུངས་རེད། རེད་བ། འདི་འདྲའི་ནང་ལ་དཔེ་ཆ་ཡོད་རེད་གསུངས་དེ་རེད། ད་བསླབ་བཏུས་ཡོད་ས་རེད། ད་མདོ་ཀུན་བཏུས་ལབ་མཁན་དེ་ཕལ་ཆེར་རག་གི་མི་འདུག་གསུངས་ནས་འོ་དེ་འདྲའི་ཅིག་བཤད་སྲོལ་ཡོད་རེད། ད་རྩོམ་ཡོད་རེད་དེ། ད་འདི་སྐབས་ལ་ད་བདག་པོ་རྒྱབ་མ་ཐུབ་པ་རེད་བ། འོ་དེ་ཡོད་དེ། བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ། ངས་སྤྱོད་འཇུག་ནང་ལ་ད་རྒྱས་ཤིང་རྒྱས་པ་གསུངས་བཞག་ཡོད་རེད་དེ། ཨ་ནི་ཁྱེད་རང་ཚོ་ཡང་བསླབ་པ་ཀུན་བཏུས་དང་མདོ་ཀུན་བཏུས་ཡང་ཡང་ཡང་བལྟས་དང་དེ་ནང་ལ་ཡང་ད་གཞུང་ད་གཅིག་པ་རེད་དེ། ཡང་དེ་ནང་ལ་མི་ག་ལ་བར་ད་ལམ་ཁ་འགྲོ་སྟངས་དེ་ཚོ་ཏོག་ཙམ་མ་འདྲ་བ་ཅིག་གསུངས་བཞག་ཡོད་ས་རེད་བ། ཞི་བ་ལྷ་རང་གིས་ཡིན་གཅིག་མིན་གཅིག་ལྟ་ཤོག་གསུང་གི་འདུག་བ། དེ་བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ་གསུང་ཡས་དེ། ཡང་ན་རེ་ཞིག་མདོར་བསྡུས་པའི། མདོ་རྣམས་ཀུན་ལས་བཏུས་པ་བལྟ། གལ་སྲིད་འདི་བསླབ་པ་ཀུན་བཏུས་དང་སྤྱོད་འཇུག་དང་འདི་ཚོ་ད་རྒྱས་པོ་ཞེ་པོ་ཡོད་པའི་དེ་ནི་གལ་སྲིད་ལྟ་མ་ཐུབ་པ་ཡིན་ན་གནས་སྐབས་མདོར་བསྡུས་པ་འདི་མདོ་ཀུན་ལས་བཏུས་པ་བལྟ་གསུང་གི་འདུག་བ། མདོ་ཀུན་ལས་བཏུས་པ་ལྟ་ན་ཡང་འགྲིག་གི་རེད་གསུངས་རེད། ད་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་བཏུས་དེ་ཚོ་ད་མཁྲེགས་པོ་ཞེ་པོ་ཡོད་ས་རེད་བ། མཁྲེགས་པོ་བྱས་ཉུང་ཉུང་བྱས། སྤྱོད་འཇུག་འདི་ད་མང་པོ་བྱས་ལས་སླ་པོ་ད་ག་ལ་གོ་ན་ཡང་གོ་བདེ་པོ་ཞིག་ཡོད་པ་ཡིན་ཙང་སྤྱོད་འཇུག་འདི་གཙོ་བོ་བརྩི་གནང་གི་འདུག་བ། འོ་དེ་འདྲས་རེད། ཡང་ན་རེ་ཞིག་མདོར་བསྡུས་པའི། མདོ་རྣམས་ཀུན་ལས་བཏུས་པ་བལྟ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི། སྙིང་པོ་འབད་པས་བལྟ་བར་བྱ། སྙིང་པོ་འབད་པས་བལྟ་བར་བྱ་གསུང་ཡས་འདི་ད་སྤྱོད་འཇུག་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་བསླབ་པ་ཀུན་བཏུས་དང་མདོ་ཀུན་བཏུས་གཉིས་ཡོད་པ་བྱས། ཁ་ཤས་ཕྲུ་གུ་བ་རེད། རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་ཡང་ཨ་ནི་བསླབ་བཏུས་དང་མདོ་ཀུན་བཏུས་གཉིས་མཛད་ཡོད་རེད། འདི་གཉིས་ཕྲུ་གུ་ཡོད་པ་ཡིན་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་འཕགས་པ་མགོན་པོ་ཀླུ་སྒྲུབ་ཀྱིས་ཡང་མཛད་ཡོད་རེད་ད་ཟེར་ནས་དབྱེ་བ་བྱས། ངས་བརྩམས་ཡོད། ངས་བརྩམས་པ་མ་ཟད་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཡང་བརྩམས་ཡོད་རེད། འདི་ཡང་ཁྱེད་རང་ཚོ་ལྟ་ཡས་ཀྱི་འབད་རྩོལ་བྱས་ན་ཡག་པོ་ཡོད་རེད་གསུངས་རེད། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་སྙིང་པོའང་། སྙིང་པོའང་ལབ་འདི་ག་རེ་ཡིན། ག་རེ་ཟ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བསླབ་བཏུས་དང་ཀུན་བཏུས་གཉིས་རྩོམ་པ་དེ། དེ་ལ་བརྟེན་ནས་གོ་འགྲོ་བ་འདྲ། གཉིས་པོའང་གསུང་ཡས་དེ། ངས་རྩོམ་རྒྱུ་ཡི་དཔེ་ཆ་བསླབ་བཏུས་དང་ཀུན་བཏུས་གཉིས་ལྟ་དགོས་པ་མ་ཟད། འཕགས་པ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་འདི་ཡང་ཡིན་གཅིག་མིན་གཅིག་ལྟ་ཤོག་ཨ་སོ། གཉིས་པོའང་སོ་ལ་ཀྱང་ཡང་འང་གསུམ་རྒྱན་སྡུད་གསུང་གི་ཡོད་རེད་བ། ཁྱེད་རང་འགྲོ་དགོས་པ་མ་ཟད། ང་ཡང་ཁྱེད་རང་འགྲོ་དགོས་རེད། ང་ཡང་འགྲོ་གི་ཡིན་ལབ་དུས། གཉིས་ཀ་གོ་གི་ཡོད་རེད། འོ་དེ་ནང་བཞིན་རེད། སྙིང་པོ་འབད་པས་བལྟ་བར་བྱ། འོ་དེ་རེད། ད་107་ནང་ལོགས་ལ། གང་ལས་གང་ནི་མ་འགགས་པ། དེ་ཉིད་སྤྱད་པར་བྱ་བ་སྟེ། རེད་བ། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་མཐོང་ནས་ཡང་དག་སྤྱད། གསུང་ཡས་དེ། གང་ལས་གང་ནི་མ་འགགས་པ་གསུང་ཡས་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་འགགས་པ། ཁ་ཤས་མཐའ་གཅིག་ཏུ་བྱེད་ཆོག་གི་མ་རེད་ཟེར་ནས་བཀག་བཞག་ཡོད་རེད་བ། ཨེ་འདྲ་རེད་བ། དཔེར་ན། བཀག་ཡོད་རེད་དེ་ཡང་བྱེད་དགོས་ཡ་དེ་འདྲ་ཡོད་གསུངས་རེད། འདི་ཉིད་ལ་ངས་དཔེ་ཞུས་ཡིན་པ། གང་ལས་གང་ནི་མ་འགགས་པ། སྤྱི་ཡོངས་ཀྱི་ང་རང་ཚོ་ག་རེ་ཞུ་དགོས་རེད། ད་བླ་མེད་ཀྱི་དངོས་ལ་འདི་ཉིད་ལ་ངས་ད་དཔེ་གཉིས་གསུམ་ཙམ་ཞུས་ཡོད། ད་ལྟ་དཔེ་འདི་ཞུས་ན། སྤྱིར་བཏང་ནས་སོ་སོ་ཡི་དགེ་རྒན་དང་བླ་མེད་ཀྱི་དངོས་ལ་འགྲོ་ཆོག་གི་མ་རེད་ཟེར་ནས་བཀག་ཡོད་རེད། རེད་བ། བཀག་ཡོད་རེད། བཀག་ཡོད་རེད་དེ། ཨ་ནི་ཡང་ གཡས་གཡོན་དེ་ལ་སྟག་དང་གཅན་གཟན་དང་ཇག་པ་དང་དེ་འདྲའི་ཅིག་གི་ཉེན་ཁ་ཡོད་པ་ཡིན་པ་ཡིན་ན། བླ་མ་གི་སྔོན་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ད་གསུངས་ཡོད་རེད། སྒྲུབ་བཞག་ཡོད་རེད། འདི་ལ་སྤྱི་ཡོངས་ཀྱི་བཀའ་དགོས་པ་ཡོད་པ་ཡིན་ན་བྱེད་ཤོག་ཨ་ཟེར་ནས་སྒྲུབ་བཞག་ཡོད་རེད། སྤྱི་ཡོངས་ཀྱི་ང་རང་ཚོ་ད་ལྟ་དགེ་སློང་གིས་ཉིན་གུང་རྒྱབ་ནས་ད་དགོང་དྲོ་གི་ཁ་ལག་ཟ་ཆོག་གི་མ་རེད་ཟེར་ནས་བཀག་ཡོད་རེད་དེ། གལ་སྲིད་ཨ་ནི་ཁྱེད་རང་ནད་ན་ཚ་དུ་ཡོང་གི་འདུག་ན། ཨ་ནི་ཟ་ན་འགྲིག་གི་རེད་ཟེར་ནས་གནང་བ་ཡང་སྤྲད་ཡོད་རེད། བཀག་པའི་རྗེས་སུ་སྒྲུབ་པ། སྒྲུབ་པའི་རྗེས་སུ་བཀག་པ། བཀག་པའི་རྗེས་སུ་གནང་བ། གནང་བའི་རྗེས་སུ་བཀག་པ། འོ་དེ་འདྲས་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཁྲིམས་འདི་མི་དུས་ཚོད་ལ་དཔག་པའི་ཏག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 ་གསུངས་བཞག་ཡོད་རེད། ད་དགེ་སློང་གིས་ཕྱི་དྲོ་ཁ་ལག་མ་ཟ་ན་ཡག་པོ་ཡོད་རེད་གསུངས་ཡོད་རེད། རེད་བ། མ་ཟ་ནས་ན་གི་འདུག་ན་སྲོག་ལ་ཐུག་པ་ཡིན་པ་ཡིན་ན་འདི་འགྲིག་གི་མ་རེད། ཁ་ལག་ཟ་ཤོག་ཟེར་ནས་གསུངས་ཡོད་རེད་བ། མ་རེད་པས། འོ་དཔེ་དེ་ནང་བཞིན་རེད། དེ་ཡོད་དེ་གང་ལས་བཀག་ནས་མ་བཀག་པ། སངས་རྒྱས་བཅོམ་ལྡན་འདས་འདི་བྱས་ན་འགྲིག་གི་མ་རེད་ཟེར་ནས་མ་བཀག་པ་དེ་ཉིད་བྱས་ན་བྱེད་ཆོག་གི་མ་རེད་གསུངས་མེད་པ་ཡིན་པ་ཡིན་ན། དེ་ཉིད་སྤྱད་པར་བྱ་བ་དེ་དེ་བརྟག་དཔྱད་བྱེད་དགོས་རེད་གསུངས་རེད། དེ་ཉིད་སྤྱད་པར་བྱ་བ་དེ། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་མཐོང་ནས་ཡང་དུ་བྱེད་ཟེར་རེད། དཔེར་ན་འཇིག་རྟེན་པའི་གི་ད་སེམས་བསྲུང་བའི་ཆེད་དུ། ད་ང་རང་ཚོ་ཚང་མ་གཅིག་པ་རེད་བ། ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཉིད་བསྲུང་བའི་ཕྱིར་དུ། ཨ་ནི་ང་རང་ཚོ་ལྷག་པའི་བསླབ་པ་གསུམ་དུ་མཐོང་ནས་ཡང་དང་ཡང་དུ་ཨ་ནི་སྤྱད་པར་བྱས་ནས་ང་རང་ཚོ་ཤེས་བཞིན་གྱི་ཐོག་ནས་ད་སྲུང་སྐྱོབ་བྱེད་དགོས་རེད་གསུངས་ཡོད་རེད། ད་འཇིག་རྟེན་ཕལ་པ་ཡིན་པ་ཡིན་ན་ཡང་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་གྲྭ་པ་ཨ་ནེ་ཡིན་པ་ཡིན་ན་ཡང་རེད། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་སྲུང་དགོས་པ་གཅིག་པ་གཅིག་རྐྱང་རེད། རེད་བ། སྲུང་དགོས་པ་གཅིག་པ་གཅིག་རྐྱང་ཡིན་ཙང་དེ་དོན་ལ་བསླབ་པ་མཐོང་ནས་ཡང་དག་བྱེད་གསུངས་རེད། ད་108། ད་ཤེས་བཞིན་གྱི་མཚན་ཉིད་མདོར་བསྡུས་ནས་གསུང་ཡས་དེ་འདི་རེད། ད་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ལུས་དང་སེམས་ཀྱི་གནས་སྐབས་ལ། འདི་རེད་དེ། ལུས་དང་སེམས་ཀྱི་གནས་སྐབས་ལ། ད་ལུས་དང་སེམས་གསུངས་པ་རེད། ད་ལུས་དེ་ལ་ལུས་དང་ངག་གཉིས་བཞག་ཆོག་གི་རེད། རེད་བ། ངག་དེ་ཡང་ད་ལུས་བཞག་ན་འགྲིག་གི་རེད། རེད་བ། གཙོ་བོ་དེ་ང་རང་ཚོ་ད་སེམས་དེ་གཙོ་བོ་རེད་བ། མདོར་ན་ལུས་ངག་ཡིད་གསུམ་གྱི་གནས་སྐབས་ལ། རེད་བ། ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཡང་དང་ཡང་དུ་བརྟག་བྱ་བ་གསུངས་རེད། དཔེར་ན་ཞལ་ལག་ཅིག་མཆོད་ཀྱི་ཡོད་པ་ཡིན་པ་ཡིན་ན་ཡང་མདུན་ལ་ཁ་ལག་སླེབས། ཨ་ནི་མོ་བཱའིལ་ལ་ལྟ་བསྡད། རེད་བ། ཨ་ནི་སྐད་ཆ་བཤད་ཀྱི་བཤད་ཀྱི་བྱས་བསྡད་པ་ཡིན་ན་ཁ་ལག་ཟ་གི་ཡོད་གང་བྱེད་ཀྱི་ཡོད་སྣང་བ་ཁྱོན་ནས་ཡོད་མ་རེད། རེད་བ། ཞལ་ལག་མཆོད་ཀྱི་ཡོད་པ་ཡིན་ན་ཨོ་ངས་ང་ཁ་ལག་ཟ་གི་ཡོད་བསམ་ནས། ངས་ཁ་ལག་ཟ་གི་ཡོད་ལབ་ཡས་ཅིག་འདུག་བ། འོ་འདི་བསམ་བློ་འཁོར་བ་འདི་ག་རེ་ཟེར་ན། དྲན་པ་འདི་གིས་ཤེས་བཞིན་གྱི་བྱ་ར་བྱས་ནས་ངས་ཁ་ལག་ཟ་དང་ཟ་བཞིན་པ་ཡིན་ད་ག་ཟེར། ཁ་ལག་ཟ་དང་ཟ་བཞིན་པ་བསམ་བློ་འཁོར་བ་ཡིན་པ་ཡིན་ན། ཨ་ནི་ཞིམ་པོ་ཡོད་ན་ཡང་མེད་པའི་གནས་ཚུལ་ཁ་ཁ་རེད། ཨོ་མི་འདི་གི་ཁ་ལག་བཟོ་མཁན་འདི་མི་འདི་རེད་ད་ཟེར་ནས། ད་ཞིམ་པོ་བྱུང་ན་ད་དེ་རིང་ཁ་ལག་དཔེ་ཞིམ་པོ་བཟོས་ཤག་ཟེར་ནས་ང་ཚོ་རང་བཞིན་གྱིས་བསྟོད་ར་སླེབས་ཀྱི་རེད་བ། ཨ་ནི་ཞིམ་པོ་མེད་པ་ཡིན་པ་ཡིན་ན་ཡང་སྙིང་རྗེ་ཧུར་ཐག་པར་ཐག་བྱས་པ་རེད། དེ་རིང་གཅིག་འགྲིག་མི་འདུག་མ་ཞིམ་པ་འདུག་ཡིན་ནའི་གལ་མི་འདུག་འདི་ཁ་འདི་ལ་ག་ཚོད་ཞིམ་པོ་ཟ་བ་ཡིན་ན་འདོད་པ་ནི་གང་ཡང་ཡོད་མ་རེད། གལ་མི་འདུག་ཟེར་ནས་བསམ་བློ་ཅིག་བཏང་བཞག་པ་ཡིན་པ་ཡིན་ན་ཁོ་ཕ་རོལ་པོ་ལ་ཡང་ག་རེ་ཟེར་བ་རེད་ད། རྗེས་སུ་ཡི་རང་བྱེད་པ་རེད་བ། རྟེན་འབྲེལ་སོགས་ལ་བསམ་བློ་བཏང་ནས་རེད་བ། འོ་དེ་འདྲ་རེད། ཡང་དང་ཡང་དུ་བརྟག་བྱ་བ། ཨ་ནི་སྡོམ་པ་ཅིག་འདོན་གྱི་ཡོད་པ་ཡིན་ན་ཡང་རེད། མི་ལ་རོགས་པ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་རེད། འདི་དྲན་པ་དང་ཤེས་བཞིན་གྱིས་མ་བརྗེད་པ་བྱས་ནས་གཙོ་བོ་ཤེས་བཞིན་གྱི་བྱ་ར་བྱས་ནས་ཡང་དང་ཡང་དུ་བརྟག་བྱ་བ། དེ་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ། ཤེས་བཞིན་ཤེས་བཞིན་ལབ་ཡས་ཀྱི་དོན་དག་འདི་ཉིད་འདི་རེད་ད་གསུངས་རེད། ཉིན་རེ་ཉིན་རེ་གི་སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཉིད་བག་མེད་པའི་དབང་དུ་མ་སོང་བ། ཨ་ནི་སྡིག་པའི་གི་དབང་དུ་མ་སོང་བ། ཨ་ནི་ཏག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 ་སྲུང་སྐྱོབ་བྱེད་ཐུབ་པ་ཡིན་པ་ཡིན་ན། ད་ང་རང་ཚོ་གི་ཤེས་བཞིན་གྱི་བྱ་ར་བྱེད་ལབ་ཡས་ཤེས་བཞིན་འདི་གི་ངོ་བོ་དེ་ཉིད་མཚན་ཉིད་འདི་འདི་རེད་ད་གསུངས་པ་རེད། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ། འདི་ཉིད་ཁོ་ན་མདོར་ན་ནི། དེ་འདི་ཉིད་ཁོ་ན་གསུང་ཡས་འདི་གཙོ་བོ་གཙོ་བོ་ཤེས་བཞིན་ལབ་ཡས་འདི་སོ་སོའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་བག་མེད་པ་ལ་རེད་བ། གང་བྱུང་མང་བྱུང་བྱེད་མ་བཅུག་ཡས་དང་། ཨ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་སྡིག་པ་གི་དབང་དུ་མ་སོང་བ་གི་ད་སྲུང་སྐྱོབ་བྱེད་ཀྱི་འདུག་བ། ད་འདི་མ་སོང་ན་ད་འགྲིག་བསྡད་ཡོད་རེད། ད་ཉིན་རེ་ཉིན་རེ་གི་ད་ལས་ཀ་ཚང་མ་སྤུས་དག་པོ་ཆགས་པ་རེད་ད། ང་རང་ལུས་སྡིག་པ་ཚང་མ་ལུས་ངག་ཡིད་གསུམ་གྱི་ཐོག་ནས་བསགས་ཀྱི་ཡོད་རེད་བ། ད་དགེ་བ་བསགས་ན་ཡང་འདི་ཉིད་རེད། སྡིག་པ་བསགས་ན་ཡང་འདི་རེད་ད། རེད་བ། ད་རྐྱེན་ད་ཡོང་གི་རེད་བ། དེ་ཡོད་དུས་གཙོ་བོ་གཙོ་བོ་སེམས་དེ་གིས་ཨ་ནི་ང་རང་ཚོ་ད་ཤེས་བཞིན་གྱི་བྱ་ར་བྱེད། ཤེས་བཞིན་གྱི་སྲུང་སྐྱོབ་བྱེད་སྟངས་དེ་ཡང་ལུས་ངག་ཡིད་གསུམ་པོ་འདི་ཤེས་བཞིན་གཙོ་བོ་བྱ་ར་བྱེད། ཨ་ནི་ང་རང་ཚོ་འཇིག་རྟེན་ཕལ་པའི་འདོམས་པའི་སྐབས་ལ་འཛོམས་ཡོང་དུས་གཙོ་བོ་ལུས་དང་ངག་འདི་ལ་ཤེས་བཞིན་བྱེད་དགོས། བྱ་ར་བྱེད་དགོས་ཀྱི་འདུག་བ། སེམས་འདི་ག་རེ་ཡིན་མིན་སུ་གཅིག་ཧ་གོ་གི་མ་རེད། སོ་སོ་གཅིག་པུ་བསྡད་པའི་སྐབས་ལ་སེམས་དེ་ལ་ཤེས་བཞིན་གྱི་བྱ་ར་གཙོ་བོ་བྱེད། མི་མང་འདུ་འཛོམས་བྱེད་པའི་སྐབས་ལ་ལུས་དང་ངག་གཉིས་པོ་འདི་ཨ་ནི་བྱ་ར་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་ལུས་དང་སེམས་ཀྱི་གནས་སྐབས་ལ་གསུང་ཡས་བྱེད་དུ་བ། གནས་སྐབས་གང་ག་རེ་ཟ། མདོར་ན་ག་རེ་ཟ། མདོར་ན་གང་དུ་སྤྱོད་ལམ་ཅི་བྱས་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞེས། མདོར་ན་ག་རེ་ཟ། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། དྲན་པ་དང་ཤེས་བཞིན་ལྡན་པ་ཡིས། ཨ་ནི་བག་ཡོད་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་ད་འདི་གཉིས་གཅིག་པ་གཅིག་རྐྱང་རེད་ད། མཁྱེན་སོང་ངས། འདི་ཡོད་དེ། ཨ་ནི་ད་ལྟ་ག་རེ་ཟ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་ལྟ་བྱང་སེམས་ནོར་བུའི་ཕྲེང་བ་ནང་ལོགས་ལ། མང་པོའི་ནང་དུ་ངག་ལ་བལྟ་གསུང་ཡས་དེ་རེད་བ། ངག་ལ་གཅིག་པུ་མ་རེད། ལུས་ལ་ཡང་བལྟ་དགོས་འདུག་ང་ཚོ་རེད་བ། མང་པོའི་ནང་དུ་ངག་ལ་བལྟ་གསུང་ཡས་དེ་སྐད་ཆ་བཤད་དུས་གཟབ་གཟབ་བྱེད་ཤོག་ཨ་གསུང་ཡས་རེད་བ། གཅིག་པུ་འདུག་ན་སེམས་ལ་བལྟ་གསུང་ཡས་དེ། གཅིག་པུ་བསྡད་པའི་གནས་སྐབས་ལ་སེམས་དེ་ལ་བྱ་ར་བྱེད་ཤོག་སེམས་དེ་སྤྲེའུ་ནང་བཞིན་ག་བ་ག་ས་འགྲོ་གི་རེད་གསུངས་པ་རེད་བ། མང་པོའི་ནང་དུ་ལུས་དང་ངག་གཉིས་པོ་དེ་གཙོ་བོ་འགྲོ་གི་ཡོད་པ་ཡིན་ཙང་། དེ་ཡི་རྐྱེན་བྱས་ནས་ཡང་ཟ་སྒོ་རག་ཡ་ཉེན་ཁ་ཡོང་གི་རེད་བ་ད། ལག་པ་འདྲ་མི་འདྲ་བྱེད་ག་བྱས་ན་འདི་ངེད་ལ་ཡར་ཕྱིན་སོང་ཨ། མི་ལ་ལས་ཀ་བསྐོས་པའི་སྐབས་ལ་ཡིན་པ་ཡིན་ན་དཔེ་གུས་ཞབས་དང་བཅས་པའི་སྒོ་ནས་འདི་བྱོས། ཨེ་ཚུར་ཤོག་དེར་འགྲོ་ཤོག་ཁྱོད་འགྲོ་ཤོག་ལ་ཧམ་པ་ཚ་བ་ལ་ཁོ་འབོར་ཆུ་དང་ང་བྱེད་ཀྱི་མེད་ཟེར་ལོག་འགྲོ་གི་རེད་བ། བསླབ་བྱ་ཡག་པོ་ཞེ་པོ་སྐྱོན་གྱི་འདུག་དངོས་གནས་ཕ་རོལ་པོ་ལ་མ་གནོད། དོན་དག་སྒྲུབ་པས། སོ་སོ་ལ་ཡང་སྐྱིད་པ། གཞན་ལ་ཡང་སྐྱིད་པ། ཚང་མ་གི་དོན་དག་སྒྲུབ་པའི་གི་ཆེད་དུ་བསླབ་བྱ་ཡག་པོ་ཞེ་པོ་སྐྱོན་གྱི་འདུག་བ། འོ་དེ་འདྲས་ཅིག་གི་གནས་སྐབས་ལ་ཅིག་བྱ་ར་བྱེད་ཐུབ་པ་ཡིན་པ་ཡིན་ན། དེ་དུས་ཤེས་བཞིན་ལབ་མཁན་དེ་དེ་འདྲས་ཅིག་ལ་ལབ་ཀྱི་རེད་གསུངས་རེད། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ། རེད་བ། འདི་ཉིད་ཁོ་ན་མདོར་ན་ནི། ཤེས་བཞིན་བསྲུང་བའི་མཚན་ཉིད་དོ། ཤེས་བཞིན་གྱིས་ད་ལུས་ངག་ཡིད་གསུམ་བསྲུང་བསྲུང་ལབ་ཡས་དེ་འོ་དེ་འདྲས་ལ་ལབ་ཀྱི་རེད་གསུངས་རེད། ད་ང་རང་ཚོ་གལ་ཆེ་ཤོས་ལུས་ངག་ཡིད་གསུམ་པོ་དེ་ཡག་པོ་ཞིག་བསྲུང་དགོས་ཀྱི་འདུག་བ། ཨ་ནི་ཅི་དེ་སྒང་ལ་ཀུན་སློང་དེ་ཡག་པོ་བཅོས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཉིན་རེ་ཉིན་རེ་ཡི་ལས་ཀ་དེ་ཚོ་ག་ལ་གང་འཚམ་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་བརྒྱ་ཆ་50་50་ཕལ་ཆེར་ཆགས་ཀྱི་རེད། བརྒྱ་ཆ་50་50་ཆགས་པ་ཡིན་ན་འགྲིག་བསྡད་ཡོད་རེད་ད། མ་རེད་པས། འོ་དེ་རེད། ད་ཤོ་ལོ་ཀ་ཐ་མ་འདི། ལུས་ཀྱིས་འདི་དག་སྤྱད་པར་བྱ་གསུང་ཡས་འདི་དེ། ལུས་ཀྱིས་འདི་དག་སྤྱད་པར་བྱ། དཔེར་ན་ཤེས་བཞིན་གྱི་བྱ་ར་བྱེད་ཡོང་དུས་ལུས་ཀྱིས་སོ་སོ་གི་ལུས་འདི་གིས་ག་རེ་བྱེད་ཀྱི་འདུག་དཔེར་ན་ཕྱག་ཅིག་འཚལ་གྱི་ཡོད་པ་ཡིན་ན། དཔེར་ན་མ་ཎི་ཞིག་བགྲང་གི་ཡོད་པ་ཡིན་ན། ད་མ་ཎི་འདི་ཡག་ཤོས་རེད། དེ་ནས་མ་ད་ལུས་ཀྱིས་ལག་པ་གིས་ད་མ་ཎི་བགྲང་སྡོད་རོགས། འདི་བྱེད། མི་གཅིག་གིས་དཔུང་པ་འདི་ག་རེ་ཟ། སོ་སོ་གི་པུས་མོ་འདི་ལ་ཐུག་གཞུས་པ་ཡིན་ན། ཚ་རི་ཕར་གཞུས་པ་ཡིན་པ་ཡིན་ན་ད་བརྟག་དཔྱད་བྱས་ཡོད་མ་རེད་ད། རེད་བ། འཁྲིས་འདི་སྤུ་གུ་འདི་གིས་སྒོ་ལོ་ཞིག་སྐྱེས་པ་ཡིན་ན་ཡང་ཕྲེང་བ་འདི་ཕར་གཞུས་བསྡད་པ་ཡིན་པ་ཡིན་ན་ད་བརྟག་དཔྱད་བྱས་ཡོད་མ་རེད། རེད་དེ་ལུས་ཀྱི་ཕྲེང་བ། ལག་པ་གི་ཕྲེང་བ་སྐོར་ར་རྒྱབ་མ་ཎི་བསགས་བསྡད་ཡོད་རེད་དེ། ཕ་རོལ་པོ་གིས་མཐོང་ཡོང་དུས་ཚ་རི་གཞུས་པ་ཡིན་པ་ཡིན་ན་བརྟག་དཔྱད་བྱེད་ནུས་ཡོད་མ་རེད་ད། བྱེད་མ་ཐུབ་པ་རེད། རེད་བ། འོ་དེ་རེད་དེ། ལུས་ཀྱིས་འདི་དག་སྤྱད་པར་བྱ། འདི་དག་ལབ་ཡས་དེ། ཨ་ནི་ང་རང་ཚོ་གི་ལུས་ཀྱི་བྱེད་ལུགས་བྱེད་སྟངས་འདི་དག་ཨ་ནི་ཤེས་བཞིན་གྱིས་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་དགོས་རེད་གསུངས་རེད། ལུས་ཀྱིས་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ་གསུངས་རེད་ད། རེད་བ། ང་རང་ཚོ་ད་ཚིག་ཙམ་བརྗོད་པས་གསུང་ཡས་དེ། ད་དཔེ་ཆ་ཀློག་པ་ཙམ་གྱིས་ཨ་ནི་འདི་གཅིག་པུ་ཡིས་དོན་དག་འགྲུབ་ཀྱི་མ་རེད་ད་གསུངས་རེད། ཚིག་ཙམ་བརྗོད་པས། ཚིག་སྐམ་པོ་ཕར་བཤད་པ་ཙམ་གྱིས་ང་རང་ཚོ་གི་དམིགས་ཡུལ་དེ་འགྲུབ་ཀྱི་མ་རེད་ད་གསུངས་རེད། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ་གསུང་ཡས་རེད། རེད་བ། ཚིག་བརྗོད་པ་ཙམ་གྱིས། ཚིག་ཀློག་པ་ཙམ་གྱིས། རེད་བ། ཨ་ནི་ང་རང་ཚོ་གི་སེམས་འགྱུར་བ་འགྲོ་ཡས་ག་བ་ཡོད་རེད། སེམས་ཀྱི་ཞི་བདེ་འགྲུབ་ཐུབ་ཀྱི་མ་རེད། གལ་ཆེ་ཤོས་ཚིག་ཀློག་ཚིག་འདི་གི་དོན་དག་དེ་བསམ་བློ་བཏང་། བསམ་བློ་བཏང་ནས་སྒོམ་རྒྱབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་ཀྱི་ཞི་བདེ་འདི་ང་ཚོ་འགྲུབ་ཐུབ་ཀྱི་རེད་མ་གཏོགས། དེ་མེད་ན་ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ་གསུང་ཡས་དེ། འོ་དེ་འདྲས་ལ་གསུང་གི་ཡོད་ས་རེད། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་གྱུར་པ། ད་ག་རེད་འདུག་བ། རེད་བ། མི་གཅིག་ནད་པ་སྡུག་ཅག་ཞེ་པོ་ཡོད་པ་བྱས། ཨ་ནི་སྨན་པ་གིས་བལྟས་པ་ཙམ་གྱིས་ནད་པ་འདི་དྲག་གི་མ་རེད་བ། ནད་པ་འདི་སྨན་པ་གིས་བལྟས། རེད་བ། ཨ་ནི་ནད་པ་འདི་དྲག་ཡ་ལ་སྨན་པ་གིས་སྨན་འདི་སྤྲད་པ་དེ་ཉིད་ཟ་དགོས་རེད་མ་གཏོགས། ཨ་ནི་སྨན་པ་འདི་བཏོན་པ་ཙམ་གྱིས་ཨ་ནི་ན་ཚ་དྲག་གི་མི་འདུག་བ་གསུངས་རེད། དེ་ནང་བཞིན་ང་རང་ཚོ་བླ་མ་བསྟེན་པ་ཙམ་གྱིས་ན་ཚ་དྲག་གི་མ་རེད། བླ་མ་གིས་གསུངས་བཞག་པའི་གི་གསུང་དེ་ཉིད་ཉམས་ལེན་བྱེད་དགོས་རེད་གསུངས་ཡོང་དུས། འདི་སྒང་ལ་ད་ང་རང་ཚོ་འདུ་ཤེས་གསུམ་པ་བ་ཟེར་ཡ་བསམ་བློ་བཏང་དགོས་ཀྱི་རེད། རེད་བ། འདི་ནང་ལ་སྐུ་མདུན་གྱིས་དམིགས་བསལ་གསུངས་གནང་མི་འདུག་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་ད་ག་གསུངས་གནང་ཤག་སངས་རྒྱས་བཅོམ་ལྡན་འདས་འདི་ང་རང་ཚོ་གི་སྨན་པ་གི་འདུ་ཤེས། ད་སངས་རྒྱས་བཅོམ་ལྡན་འདས་ཞུ་ན་ཡང་རེད། ཆོས་བསྟན་མཁན་གྱི་ད་བླ་མ་དགེ་བའི་བཤེས་གཉེན་འདི་ག་རེ་ཟེར་ན། ཨ་ནི་ངའི་སྨན་པ་ཡིན་ཟེར་ནས་བསམ་བློ་བཏང་གསུངས་རེད། ཁོ་རང་གིས་གསུངས་བཞག་པའི་གི་ཆོས་འདི་སྨན་གྱི་འདུ་ཤེས། འདུ་ཤེས་གསུམ་ལབ་ཡ་འདི་རེད། ཆོས་གསུང་མཁན་གྱི་སངས་རྒྱས་བཅོམ་ལྡན་འདས་དང་བླ་མ་དགེ་བའི་བཤེས་གཉེན་སུ་ཡིན་པ་ཡིན་ན་ཡང་འདི་ང་རང་གི་སྨན་པ་ཡིན་བསམ་པའི་བསམ་བློ་འཁོར་དགོས་རེད་གསུངས་རེད། རེད་བ། ཁོང་གིས་གསུངས་བཞག་གི་གསུང་ཆོས་ཡིན་ན་ཡང་རེད། བསླབ་བྱ་ཡིན་པ་ཡིན་ན་ཡང་རེད། སྨན་རེད་བསམ་པའི་བསམ་བློ་འཁོར་དགོས་རེད་གསུངས་རེད། སོ་སོ་ཉན་མཁན་མི་དེ་ནད་པ་ཡིན་པའི་གི་འདུ་ཤེས། ད་ང་ནད་པ་རེད། ད་ཁོང་གིས་སྨན་སྤྲད་ཀྱི་འདུག་ཨ་ནི་སྨན་དེ་གིས་ང་དཀའ་ངལ་སྡུག་བསྔལ་དེ་ངའི་ནད་འདྲ་ཚ་ཚང་མ་མེད་པ་ཆགས་ཀྱི་འདུག་བསམ་པའི་བསམ་བློ་འདི་འཁྱེར་ནས་ང་རང་ཚོ་ཆོས་ཅིག་ཞུ་བ་ཡིན་པ་ཡིན་ན། ཆོས་ཉམས་ལེན་བྱས་པ་ཡིན་པ་ཡིན་ན། བགྲོ་གླེང་བྱས་པ་ཡིན་པ་ཡིན་ན། ཨ་ནི་ད་འདི་གི་དོན་དག་ཏག་ཏག་ཆགས་ཀྱི་ཡོད་ས་རེད་དེ། ལུས་ཀྱིས་འདི་ལྟར་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ནི། རེད་བ། སྨན་དཔྱད་བཀླགས་གསུང་ཡས་དེ་དཔེར་ན། ཁྱེད་རང་མཁྲིས་པ་ན་གི་འདུག་ན་རིལ་བུ་འདི་ཟ་ཟེར་ནས་ད་བྲིས་བཞག་ཡོད་དེ་འདྲ་ཡོད་རེད་བ། ད་ཨ་ནི་ཅིག་ང་ཚོ་འདི་འདྲའི་ཅིག་དགོས་རེད་བ། ད་མཁྲིས་ནད་དང་འདི་འདྲའི་ཅིག་ན་ཚ་འདྲ་མི་འདྲ་འདུག་བ། ཨ་ནི་འདི་གི་དོན་དག་ལ་རིལ་བུ་འདི། ནད་པ་འདི་གི་དོན་དག་ལ་ན་ཚ་འདི་ལ་རིལ་བུ་འདི་ཟ་ཤོག་འདི་དེ་འདྲའི་དཔེ་ཆ་ནང་ལ་མང་པོ་བྲིས་ཡོད་རེད། འདི་སློབ་སྦྱོང་བྱས་པ་ཙམ་གྱིས་ན་ཚ་དྲག་གི་མ་རེད་བ་གསུངས་རེད། དཔེ་དེ་ནང་བཞིན་ང་རང་ཚོ་སངས་རྒྱས་ཀྱིས་གསུངས་བཞག་པའི་གི་གསུང་དང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་བཞག་པའི་སྤྱོད་འཇུག་འདི་ཀློག་པ་ཙམ་གྱིས་སེམས་འགྱུར་བ་འགྲོ་གི་མ་རེད་ད་གསུངས་རེད། ད་སེམས་འགྱུར་བ་འགྲོ་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ང་རང་ཚོ་གིས་ཐོས། བསམ་བློ་བཏང་གི་བཏང་གི་བཏང་གི་དེ་སྒང་ལ་ཤེས་བཞིན་གྱི་བྱ་ར་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད། ཨ་ནི་སེམས་འདི་གོམས་འདྲིས་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་བྱས་པ་ཡིན་པ་ཡིན་ན། ཨ་ནི་སེམས་འདི་ཞི་བདེ་སྒྲུབ་ཐུབ་ཀྱི་རེད། དཔེར་ན། ཨ་ནི་སྨན་པ་གིས་སྤྲད་བཞག་གི་སྨན་འདི་ཞོགས་ཀས་ཟ་དགོས་ཀྱི་འདུག་ཉིན་གུང་ཟ་དགོས་ཀྱི་འདུག་དགོང་དག་ཟ་དགོས་ཀྱི་འདུག་འོ་འདི་ཟ་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་ནད་ན་ཚ་དྲག་གི་འདུག་བ་གསུངས་རེད། དཔེ་དེ་ནང་བཞིན་ཨ་ནི་ཆོས་དེ་ཡང་དེ་ནང་བཞིན་སྒྲུབ་དགོས་རེད། དེ་མེད་ན་སྨན་དཔྱད་བཀླགས་པ་ཙམ་གྱིས་ནི། ཨ་ནི་སྨན་ཟ་ལུགས་ཟ་སྟངས་འདི་གི་དཔེ་ཆ་འདི་ཀློག་པ་ཙམ་གྱིས་ནད་པ་དག་ལ་ཕན་གྱི་ར། ནད་པ་དེ་ཚོ་ལ་ཕན་གྱི་མ་རེད་བ་གསུངས་རེད། རྣམ་པ་ཚོ་མཁྱེན་སོང་། འོ་དེ་ཡོད་དེ། དེ་རིང་གི་ད་དེ་རིང་ང་རང་ཚོ་ད་ཤེས་བཞིན་གྱི་ལེའུ་དེ་ཚང་མ་གྲུབ་པ་རེད། ཆོས་འཁོར་དུས་ཆེན་གྱི་ཉིན་མོ་ཏག་ཏག་གྲུབ་པ་རེད། ད་སྐལ་བ་བཟང་པོ་བྱུང་རེད། རྣམ་པ་ཚོ་ཚང་མས་ཀྱི་འདི་ནང་ལ་སོ་སོའི་གི་ངོས་ནས་ག་ཚོད་ཚོད་ཀྱི་ཉམས་ལེན་བྱེད་ཐུབ་ཀྱི་འདུག་ཚིག་དེ་སོ་སོ་ག་འདི་སོ་སོ་ལ་སེམས་ལ་ཕན་པོ་འདུག་ཚིག་དེ་ལོགས་ཀ་བྲིས་བཞག་པ་རེད། ད་ངས་ང་རང་ཆོས་གྲོགས་རྐྱང་རྐྱང་ཡིན་ན་ཤོད། ང་རང་ཡང་བྲིས་ནས་བཞག་གི་ཡོད། སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན། འདི་དེ་ཨོ་འདི་ཚིག་དེ་ཡག་པོ་འདུག་རེད་བ། སོ་སོ་ལ་ཡང་ཕྲན་བུ་ཅིག་ཕན་ས་རེད་བསམ་བློ་བཏང་ན། མི་གཞན་དག་ལ་འགྲེལ་བཤད་བརྒྱབ་ན་ངས་རྒྱབ་ཐུབ་ས་རེད་བསམ་བློ་ཚིག་ཡོད་པ་ཡིན་ན་ང་ལམ་སང་ལོགས་སུ་བྲིས་བཞག་གི་ཡོད། རེད་བ། ལོགས་སུ་བྲིས་མ་ཐུབ་པ་ཡིན་ན་ཚིག་འདི་ལ་རྟགས་ཅིག་བརྒྱབ་བཞག་གི་ཡོད། རྣམ་པ་ཚོ་ཡང་འདི་ཐབས་ཤེས་ཅིག་གནང་། ཨ་ནི་ཚང་མས་ཀྱི་ད་ལྟ་བར་དུ་ད་ཧུར་ཐག་བར་ཐག་གནང་པ་རེད། ཤེས་བཞིན་གྱི་ལེའུ་ལྔ་པ་བར་དུ་ཚང་མ་རྫོགས་སོང་། ཨ་ནི་འདི་ཡལ་འདབ་ཚང་མ་རྣམ་པ་ཚོ་ཧུར་ཐག་བར་ཐག་བྱས་ན། ད་དེ་ནས་བཟུང་སྟེ་ཨ་ནི་ང་རང་ཚོ་ད་བཟོད་པའི་ལེའུ། ད་བཟོད་པ་སྒོམ་ལུགས་སྒོམ་སྟངས། ད་ང་རང་ཚོ་བཟོད་པ་སྒོམ་མ་ཐུབ་པའི་དབང་གིས། ཁོང་ཁྲོ་ཤུགས་ཆེན་པོ་དང་ཞེ་སྡང་ཤུགས་ཆེན་པོའི་དབང་གིས་ང་རང་ཚོ་གི་ཚེ་འདི་གི་གནས་སྐབས་ཀྱི་སྐྱིད་པོ་ཡང་མེད་པ་བཟོ་གི་ཡོད་རེད། ཨ་ནི་གཉེན་ཉེ་ཚན་མེད་པ་བཟོ་གི་ཡོད་རེད། སྐྱེ་བ་ཕྱི་མ་མེད་པ་བཟོ་གི་ཡོད་རེད། འཁོར་བ་ལས་ཐར་པའི་གི་སྲོག་བཅད་ཀྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་སྲོག་ཁོ་རང་བཅད་ཀྱི་ཡོད་པ་ཡིན་ཙང་། ཁོང་ཁྲོ་བཟོད་པའི་ལེའུ་འདི་རྒྱས་པོ་ཞེ་པོ་གསུང་ཡ་འདི་ཨོ་གནད་འགག་འདི་འདྲས་ཅིག་རེད། དེ་ཡོད་ཚང་མས་ཀྱི་ད་བཟོད་པའི་ལེའུ་ད་འདི་ཤེས་པ་ཡིན་ན་ཕལ་ཆེར་ཐེངས་མ་གསུམ་པ་ཡིན་ན་བཞི་པ་ཡིན་ན་གཅིག་རེད། རེད་བ། ཡིན་ན་ཡང་ག་ཚོད་ཀློག་པ་ཡིན་པ་ཡིན་ན་དཔེ་བློ་ཉན་འདོད་ཀྱི་འདུག་གང་ཡིན་ཟེར་ན་དོན་དག་ཚིག་གཅིག་གཉིས་གོ་གི་ཡོད་རེད་བ། རེད་བ། སེམས་ནང་ལ་ཨ་ཙི་བག་ཆགས་ད་བཞག་སོང་བསམ་བསམ། ལུང་འདི་རང་འཇགས་སོ་རེ་རེད། ལུང་འདི་རང་འཇགས་སོ་རེ་རེད། ཡིན་ན་ཡང་ད་སེམས་ནང་ལ་དེ་བག་ཆགས་ད་ཆེན་པོ་འདུག་བསམ་ནས་སེམས་ནང་ལ་དགའ་བ་ད་སྐྱེ་གི་འདུག་རེད་བ། ཡིན་ན་ཡང་ད་ཕར་ཚུར་འགྲོ་བའི་སྐབས་ལ་ད་དེ་རིང་ད་རླུང་ལངས་ཀྱི་མེད་ད་ཟེར་ནས་དང་པོ་ནས་ཁ་ལོ་ད་གྲ་སྒྲིག་བྱས་ནས་འགྲོ་གི་ཡོད་དེ། ཨ་ནི་དེ་ནང་བཞིན་ད་ཡོང་གི་མི་འདུག་རེད་བ། ཡིན་ན་ཡང་དང་པོ་ནས་ད་སེམས་ལ་ཕན་པ་ཙམ། ཁ་ལོ་རེ་ཕན་པ་བཏང་པ་ཙམ་གྱིས་ཡང་བསོད་ནམས་རྒྱ་ཆེན་པོ་ཞིག་བསགས་ཀྱི་ཡོད་པ་ཡིན་ཙང་། ཏན་ཏན་ཚང་མས་ཀྱིས་དེ་འདྲས་ཞིག་འབད་བརྩོན་གནང་རོགས་གནང་། རྗེས་མ་ནས་ང་རང་ཚོ་ད་བཟོད་པའི་ལེའུ་རེད་བ། ད་སྒོམ་ལུགས་སྒོམ་སྟངས་ཁོང་ཁྲོ་ལ་ངེས་དེ་ག་འདྲས་ཡིན་མིན་དེ་ནས་མར་གསུང་ཡོང་གི་རེད། ཚང་མས་ཀྱིས་དེ་འདྲས་ཞིག་འབད་བརྩོན་གནང་རོགས་གནང་། ཐུགས་རྗེ་ཆེ། ཚང་མས་ཀྱིས་བསྔོ་བ་སྨོན་ལམ་ཡག་པོ་གནང་རོགས་གནང་། དེ་རིང་ད་སྔོན་གྱི་སྟོན་པའི་རྣམ་ཐར་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་གསུངས་བཞག་པའི་གི་ཆོས་དེ་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉམས་ལེན་བྱས་པ་ནང་བཞིན། ད་ལྟ་སྤུས་དག་པོ་ད་རེད་མ་སོང་སྟེ་དེའི་ལམ་ཁ་ལ་འགྲོ་ཐུབ་པ་བྱུང་སོང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། ཨ་ནི་དེ་ཡིས་སངས་རྒྱས་བཅོམ་ལྡན་འདས་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ། འཛམ་གླིང་གི་ཞི་བདེའི་དེད་དཔོན་སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་དྲིན་ལ་བརྟེན་ནས། དེ་འདྲས་ཅིག་བྱུང་བ་རེད། གང་ཐུབ་ཆེད་དུ་སོ་སོ་གི་མི་ཚེ་ལྷག་མ་དེ་ཉིད་ཨ་ནི་ཆུད་ཟོས་དུ་མ་འགྲོ་བ་བྱེད་ཀྱི་ཡིན་བསམ་པའི་ཐོག་ནས་དེ་འདྲས་ཅིག་དགོངས་པ་ཞིག་བཞེས་རོགས་གནང་། གང་བསགས་པའི་དགེ་བ་དེ་ཉིད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་སྤྱོད་འཇུག་ནས་གསུངས་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཉིད་མགྱོགས་ནས་མྱུར་དུ་སོ་སོ་གི་རྒྱུད་ལ་སྐྱེས་ནས་ཚེ་འདི་ལ་ད་བྱང་ཆུབ་སེམས་དཔའ་གསུང་ཡས་ཀྱི་མིང་དེ་ཡིས་ཨ་ནི་ཐོབ་པར་ཤོག་ཟེར་ནས་བྱིན་གྱིས་བརླབས་ཤིག་ཟེར་ནས་འོ་དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།